ནང་པ་སངས་རྒྱས་པའི་གི་ད་སྐུ་ཞབས་དང་པོ་དེ་སངས་རྒྱས་བཅོམ་ལྡན་འདས་རེད་ད། ནང་པ་སངས་རྒྱས་པའི་གྲྭ་པ་དང་པོ་དེ་སངས་རྒྱས་བཅོམ་ལྡན་འདས་རེད། དེ་སྔོན་ལ་ནང་པ་སངས་རྒྱས་པ་ལ་གྲྭ་པ་ཡོད་མ་རེད། སངས་རྒྱས་ཤཱཀྱ་ཐུབ་པ་ད་དང་པོ་གྲྭ་པ་བྱེད་དུས་སྐབས་ལ་ནང་པ་མ་རེད་ད་ཁོང་། ཧ་གོ་སོང་ཨ། དེ་དུས་ཁོང་ག་རེ་རེད་ཟེར་ན། རྒྱ་གར་གྱི་མུ་སྟེགས་པའི་གི་ཆོས་ཞུགས་པ་རེད། དེ་ནས་རྗེས་སུ་སངས་རྒྱས་ཀྱི་ནང་པ་སངས་རྒྱས་པའི་ཆོས་དེ་གསར་དུ་ཧ་གོ་ནས་ཨ་ནི་དེ་ཁོང་གིས་མར་བསྟན་པ་རེད། ད་དེ་ནས་ཨང་གཉིས་པ་ལ་དེ་ནས་སངས་རྒྱས་ཀྱི་ད་སྐུ་ཞབས་ད་ཁ་ཤས་བྱུང་བ་རེད། ཨང་དང་པོ་སྐུ་ཞབས་འཁོར་ལྔ་སྡེ་བཟང་པོ་ཟེར་ཡ་ཅིག་གི་ཆོས་གྲོགས་རྣམ་པ་བཞི་ཡོད་རེད་བ། འོ་དེ་རྣམ་པ་རེད། དེ་རྣམ་པ་ལྔ་དེ་རེད། འཁོར་ལྔ་སྡེ་བཟང་པོ། འོ་ད་ང་ཚོའི་གི་ནམ་རྒྱུན་ཅིག་ག་རེ་ཟ། གནས་བརྟན་རྟ་ཐུལ་ད་ཅིག་ད་ག་རེ་ཟ་བ་ལང་ད་ག་རེ་ཟེར་ཡ་ཅིག་རྣམ་པ་བཞི་ཡོད་པ་དེ་རེད། ད་དེ་སྐུ་ཞབས་དང་པོ་བྱུང་བ་རེད། ད་དེ་དུས་སྐབས་ལ་སྐུ་ཞབས་ཟེར་ཡ་དེ་ད་དུང་ལམ་ལུགས་འདྲ་བ་ཅིག་ཆགས་ཡོད་མ་རེད། ད་ཆོས་མར་གསུངས་ནས། ཨ་ནི་དེ་དུས་ཁོང་ཚོས་གི་ག་རེ་ཟེར་ན། ང་སངས་རྒྱས་ཁྱེད་རང་། ང་ཁྱེད་རང་གི་སློབ་མ་བྱེད་ཀྱི་ཡིན་ཟེར་ནས་ད་ཁོང་ཚོས་ཁས་ལེན་དེ་བྱས་ཡོད་རེད་ད། ཁྱེད་རང་ང་ཚོའི་དགེ་རྒན་བྱེད་རོགས་གནང་ཟེར་ནས་ད་སངས་དེ་ཞུས་ཡོད་རེད་ཁོང་ཚོས། ཞུས་པ་ཡིན་ཙང་ནི་ཁོང་ཚོ་སངས་རྒྱས་ཀྱི་ད་ག་རང་འགྲིག་གི་རེད་གསུངས། ད་དེ་ནང་པའི་སྐུ་ཞབས་དང་པོ་རེད། ཡིན་ནའི་དེ་དུས་གདམས་པ་གནང་ཡག་ད་དེ་འདྲའི་ལུགས་སྲོལ་ཡོད་མ་རེད་གོ། ཡོད་མ་རེད། ད་དེ་ནས་དེའི་རྗེས་ལ་ཡ་ད་སྐུ་ཞབས་དེ་ཚོ་རིམ་པས་རིམ་པས་བྱས་ཀྱི་ཡོང་པ་རེད། ད་མང་པོ་ཅིག་ཡོང་པ་རེད། དེ་ནས་སྐུ་ཞབས་ག་ལ་གང་འཚམ་ཅིག་སླེབས་ཡོང་དུས་སྐབས་ལ་དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་འོ་ད་ང་ཚོའི་གི་ནང་པ་སངས་རྒྱས་པའི་གི་སྐུ་ཞབས་དེ་ཚོ་ལ་ཡ་སྡོམ་པ་གནང་ཟེར་ཡ་ཅིག་གི་ལམ་ཁ་ཅིག་དགོས་ཀྱི་འདུག་གསུངས་ཡོད་རེད། དེ་ནས་རྗེས་སུ་ཨ་ནི་གདམས་པ་གནང་ཡག་དེར་ཁོང་གིས་ཅིག་སྒྲིག་ལམ་འདྲ་བོ་བཟོས་རྗེས་ཨ་ནི་གདམས་པ་གནང་མཁན་དེ་ཚོ་ཡང་སངས་རྒྱས་གཅིག་པོ་གིས་གནང་མི་ཐུབ་པ་ཡིན་ཙང་ཨ་ནི་དགེ་འདུན་པ་དགེ་སློང་གཞན་པ་ཚོ་ལ་གནང་བཅུག་ནས་འདུག་སེ་བྱས་པ་རེད་ད། ད་གདམས་པ་གནང་ཟེར་ཡ་དེ་སྐུ་ཞབས་བྱས་དང་མ་བྱས་ཟེར་ཡ་དེ་གདམས་པ་གནང་ཟེར་ཡ་དེ་རེད་གནད་འགག་དེ། ཨ་ནི་སངས་རྒྱས་ཀྱིས་དེ་ལམ་ཁ་དེ་དང་པོ་སྒྲིག་ལམ་འདྲ་བོ་དེ་མ་བཞག་པའི་གོང་ལ་ཡ། ང་སངས་རྒྱས་ཀྱི་རྗེས་ལ་ཕེབས་འགྲོ་གི་ཡིན། ང་སངས་རྒྱས་ཀྱི་སློབ་མ་བྱེད་ཀྱི་ཡིན་ཟེར་ནས། ཆ་ཚང་དེ་ཨ་ནི་སངས་རྒྱས་ཀྱི་སློབ་མ་ཆགས་བསྡད་ཡོད་རེད། ད་ཕལ་ཆེར་ཡིན་ནའི་སྡོམ་པ་ཞུ་ཡག་ལུགས་སྲོལ་འདྲ་བོ་དེ་དེ་འདྲ་ཡོད་མ་རེད། ཡང་ད་ངས་ཉག་གི་ཉོ་བ་འདྲ་བྱས། ད་དེ་ནས་ན་བོད་ལ་མར་ད་རྒྱ་གར་ལ་ད་ནང་པའི་གི་སྐུ་ཞབས་བྱེད་ཡ་དེ་ད་སྐུ་ཞབས་ལ་སྡོམ་པ་གནང་ཡག་གི་ལུགས་སྲོལ་དེ་གཞི་ནས་བཏང་པ་རེད། སྡོམ་པ་གནང་ཡག་གི་ལུགས་སྲོལ་དེ་བཏང་ཡོང་དུས་སངས་རྒྱས་ཀྱིས་ག་རེ་གསུང་གི་ཡོད་རེད་ཟེར་ན། ད་སྡོམ་པ་དེ་མར་གནང་གི་ཡོད་རེད་བ། ད་གནང་ཡོང་དུས་སྐབས་ལ་དང་པོ་དེ་ཁྱེད་རང་ད་སྡོམ་པ་གནང་ཡག་གི་མི་དེ་ཚོ་ལ་ཡ་ཆ་རྐྱེན་དེ་འདྲས་དེ་འདྲས་དགོས་ཀྱི་རེད་ཟེར། ད་ཞུ་བསམ་མཁན་མི་ཚང་མ་ལ་ཞུ་ཡག་གི་དེ་ཆ་རྐྱེན་དེ་ཡོད་མ་རེད། མི་ཁ་ཤས་ད་ཞུ་ཆོག་ཡག་དེ་ཚོ་ལ་ད་མར་གནང་གི་ཡོད་རེད། གནང་ཡོང་དུས་དེ་ལ་དང་པོའི་སྐབས་ལ་ངས་སྡོམ་པ་ཞུ་གི་ཡིན། དཔེར་ན་ང་སྐུ་ཞབས་བྱེད་ཀྱི་ཡིན། ང་དམ་བཅའ་བྱེད་ཀྱི་ཡིན་ཟེར་ཡ་འདྲ་དེ་འདྲས་བྱས་པ་ཙམ་གྱིས་འགྲིག་གི་ཡོད་རེད་ད། དེ་འདྲའི་སྐབས་ལ་དེ་དུས་ག་རེ་རེད་ཟེར་ན། ད་དཔེ་ད་དེ་རིང་ང་ཚོ་དགོན་པའི་ནང་འགྲོ་རྗེས་ཉི་མ་ཁ་ཤས་བསྡད་བསམ་ན། ང་དེ་རིང་དགོན་པ་ནང་ཡོང་ངེས་ཡིན་ཟེར་ན། ཨ་ནི་སྐུ་ཞབས་གྲལ་ལ་ཚུད་ཚར། སྐུ་ཞབས་བྱས་ཚར་རེད། ཉི་མ་ཁ་ཤས་ཨ་ལས་ད་ང་དགོན་པའི་ནང་སྐྱིད་པོ་མི་འདུག་སུན་སོང་། ཡང་ང་ནང་ལ་མར་ལོག་འགྲོ་ངེས་ཡིན། ངའི་པཱ་ལགས་ཨ་མ་ལགས་དྲན་གི། ངའི་བུ་དང་ཆུང་མ་དྲན་གི་ཟེར་མར་ཐོན་བཞག་ན་ནི་ཐོན་ཆོག་གི་ཡོད་རེད་ད། ད་དེ་མ་གཏོགས་སྐུ་ཞབས་ཡར་བྱས་ཟེར་ཡ་འདྲ་བོ་དང་གྲྭ་པ་ལོག་ཟེར་ཡ་འདྲ་བོ་གནད་འགག་དེ་དེ་དུས་ཡོད་མ་རེད། དེ་ནས་རྗེས་སུ་ད་སྡོམ་པ་གནང་ཡག་གི་དེ་ནས་ལུགས་སྲོལ་འདྲ་པོ་ཅིག་ད་ཆོ་ག་སྒྲུབ་ཡག་ཅིག་ད་སྡོམ་པ་གནང་ཡག་གི་དཔེ་མཛད་སྒོ་ར་ཞིག་ཚོགས་རྗེས། ད་དེ་ནས་དགེ་སློང་བཞི་ལྔ་ཅིག་རུག་བྱས། ཨ་ནི་མི་གཅིག་ཡར་ཡོང་། ཨ་ནི་ཕྱག་གསུམ་འཚལ། དེ་ནས་དེ་ལ་ཡ་ད་ཁྱེད་རང་དེ་རིང་ཕན་ཆོད་སྐུ་ཞབས་བྱས་པ་རེད། ད་ཕན་ཆོད་ཁྱེད་རང་གིས་ག་རེ་བྱེད་དགོས་རེད་ཟེར་ན། རྩ་བ་བཞི་ཟེར་ཡག་ཅིག་ཡོད་རེད་ད། རྩ་བ་བཞི་ཟེར་ཡག་དེ་སྒྲུབ་ཉན་གི་མ་རེད། ད་ཁྱེད་རང་དེང་སང་ཕན་ཆོད་དུ་མི་བསད་ཡག་བྱས་ཆོག་གི་མ་རེད། ཨ་ནི་ཆང་འཐུང་ཡག་བྱས་ཆོག་གི་མ་རེད། ད་ལ་སོགས་པའི་དོན་དག་དེ་གི་ཤེས་དགོས་རེད་བ། དེ་ནས་ཁོ་རང་གིས་ལགས་སོ་ཡིན་ད་ཡིན། ད་དེ་རིང་ཕན་ཆོད་ངས་བྱེད་ཀྱི་མེད་ཟེར་བྱས་རྗེས་ཨ་ནི་ཕྱག་གསུམ་འཚལ་གི་ཡོད་རེད་ད། ད་དེ་ལ་སྡོམ་པ་ཞུས། ད་དེ་རྗེས་སུ་སངས་རྒྱས་ནང་པའི་ཆོས་གསར་གཏོད་བྱས་ཚར། སངས་རྒྱས་ལ་སློབ་མ་དཔེ་མང་པོ་ཆགས་ཚར་བའི་རྗེས་ལ་གཞི་ནས་ལུགས་སྲོལ་དེ་དར་བ་རེད། ཧ་གོ་སོང་ཨ། ད་དེ་ནས་དེའི་རྗེས་ལུགས་སྲོལ་དེ་དར་ཚར་དུས་ད་སྐུ་ཞབས་མང་པོ་དགོན་པའི་ནང་སླེབས་ཡོང་གི་རེད་བ། ད་དཔེ་ཆ་བཞག་ན་དེ་འདྲ་ཁྱེད་རྣམ་པ་ཚོ་ངས་དཔེ་མཚོན་གཅིག་ཞུ་གི་ཡིན། ད་བཟང་རྒྱན་ཟེར་ཡ་ཅིག་ད་སྐུ་ཞབས་ཅིག་ཡོད་རེད། སྐུ་ཞབས་དེ་ཁོ་དང་པོ་ཁྱིམ་ཚང་ཡོད་རེད། ཁོ་གི་སྐྱེ་དམན་དང་བུ་ཕྲུག་ཚང་མ་ཡོད་རེད། ཁོ་དགོན་པའི་ནང་དང་པོ་སངས་རྒྱས་ལ་དགའ་པོ་ཆགས་རྗེས་དགོན་པའི་ནང་ཡོང་བ་རེད་བ། དགོན་པ་ནས་ཉི་མ་ཁ་ཤས་བསྡད་རྗེས་ནི། མར་ཅིག་ཕྱིན་པ་རེད། ནང་ལ་མར་ཅིག་ཕྱིན་པ་རེད། ནང་ལ་མར་ཕྱིན་རྗེས། དགོན་པ་ནང་ཉི་མ་ཁ་ཤས་བསྡད་རྗེས་ཨ་ནི་ཁོ། ཁ་ལག་སློང་ག་ནང་ལ་ཅིག་འགྲོ་དུས་སྐབས་ལ་ནང་གི་ཁོང་གི་ཨ་ཅག་ལགས། ཁོང་གི་ཨ་ནི་སྐྱེ་དམན་དེ་ཐུག་པ་རེད། ཐུག་རྗེས་དེ་ཨ་ནི་བཏང་ཡོད་མ་རེད། བཏང་མེད་པ་ཡིན་ཙང་ཨ་ནི་ཁོ་མར་ནང་ལ་ཕྱིན་རྗེས་ཨ་ནི་ཅིག་ག་རེ་ཟེར་ན། ཁོང་ཚོ་བཟའ་ཚང་གི་འབྲེལ་བ་དེ་འདྲས་བྱུང་བ་རེད། བྱུང་དུས་ཨ་ནི་ཁོང་ དེ་ནས་ཡང་ཁོ་རང་ཡར་ལོག་ཡོང་རྗེས་སངས་རྒྱས་ལ་ཁོང་དེ་འདྲས་ཅིག་ཕྱིན་པ་ཡིན་ཟེར་ལབ་རེད། ད་དེང་སང་བྱས་ན་དེ་གྲྭ་པ་ལོག་ཚར་ཡོད་རེད། ཡིན་ནའི་ལས་སངས་རྒྱས་ཀྱིས་དེ་དུས་དེ་གྲྭ་པ་ལོག་པ་ལ་བརྩི་གི་ཡོད་མ་རེད། དེ་ག་རེ་ཟེར། འོ་ད་གལ་བྱེད་ཀྱི་མ་རེད་ལ་ལ། ད་དེ་རིང་མ་རེད་ད། གལ་བྱེད་ཀྱི་མ་རེད་གསུངས་ཡོད་མ་རེད་སངས་རྒྱས་ཀྱིས། ད་དེ་འགྲིག་མི་འདུག་ག། ད་ཕན་ཆོད་དེ་བྱེད་ཉན་ཡོད་མ་རེད་ད། དེ་རིང་ཕན་ཆོད་ནས་ད་དེའི་སྒྲིག་ལམ་བཞག་གི་ཡིན། ད་སྔ་ཕན་ཆོད་དེ་སྒྲིག་ལམ་ཡོད་མ་རེད་ད། ད་ཕན་ཆོད་དེ་སྒྲིག་ལམ་བཞག་གི་ཡིན་ཟེར་གྱི་འདུག་སེ་སྒྲིག་ལམ་གསར་པ་གཅིག་བཞག་པ་རེད་ད། དཔེ་ཆ་བཞག་ན་མི་ཚངས་པ་མི་སྤྱོད་པ་འདུག་སེ་སྒྲིག་ལམ་བཞག་པ་རེད། ད་དེ་འདྲས་བྱས་རྗེས་ཨ་ནི་ཅིག་སྐུ་ཞབས་རེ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 ་གི་སྐུ་ཞབས་ཡང་ཉི་མ་གཅིག་ལ་སྐུ་ཞབས་ཅིག་མ་གི་གྲོང་པའི་ནང་ལོགས་ཕྱིན་རྗེས་ཨ་ནི་རྐུ་མ་ཅིག་བྱས་རྗེས་རྐུ་ཏོག་ཙམ་བྱས་རྗེས་ཨ་ནི་རྒྱབ་རེ་ཤོར་རྗེས་ཨ་ནི་སངས་རྒྱས་ཀྱིས་དེ་མཁྱེན་པ་རེད་བ། མཁྱེན་ཡོང་དུས་སངས་རྒྱས་ཀྱིས་ཨ་ལས་ད་དེང་སང་ཕན་ཆོད་ལ་ནི་ངའི་སློབ་མ་ཚོས་རྐུ་མ་བྱེད་ཨ། ལབ་རྗེས་ཨ་ནི་རྐུ་བྱེད་མི་ཆོག་པའི་སྒྲིག་ལམ་དེ་དེ་དུས་གསར་དུ་བཞག་གསར་པ་བཞག་པ་རེད། དེ་སྔོན་ནས་སྐུ་ཞབས་ཚོ་ལ་ཡང་རྐུ་བྱེད་མཁན་མ་རེད་ད། རྐུ་བྱེད་མི་ཆོག་ཟེར་ཡ་འདྲ་བོ་ད་ཅིག་ཆོས་ཡོད་དེ་འདྲའི་སྒྲིག་ལམ་ཡོད་མ་རེད། ད་དེ་འདྲས་བྱས་རྗེས་ཨ་ནི་སྐུ་ཞབས་ཀྱི་སྒྲིག་ལམ་ཟེར་ཡ་དེ་ག་ལེ་ག་ལེ་རིམ་པས་རིམ་པས་རེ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 ་བྱས་རྗེས་བཞག་ཡོང་རྒྱུ་རེད། ད་དེའི་བར་དེ་ནས་ཨ་ནི་དཔེ་ཆ་བཞག་ན་སྐུ་ཞབས་དེ་ཚོ་དགོན་པའི་ནང་ལ་བསྡད་ཡ་དེ། སྐུ་ཞབས་དེ་ཚོ་ད་དགོན་པའི་ནང་ཡར་ཡོང་གི་ཡོད་རེད། མར་འགྲོ་གི་ཡོད་རེད། ད་དེ་ཁོ་རང་དབང་རང་དབང་རེད། རང་དབང་དངོས་གནས་རེད། ད་ཡར་འགྲོ་ཡ་དེ་ལ་རྒྱལ་པོའི་གི་བུ་འདྲ་བོ་རྒྱལ་པོའི་སྲས་འདྲ་བོ་དེ་འདྲས་ཡིན་ན་ད་དགོན་པའི་ནང་ཡར་འགྲོ་ཡ་དེ་དཀའ་ལས་ཡོད་རེད། ད་ཅིག་ཚང་མས་གནོན་ཤུགས་སྤྲད་ཡ་འདྲ་བོ་དེ་འདྲས་ཡོད་རེད་བ། གཞན་མ་གཏོགས་ཁྱིམ་ཚང་ཕལ་པ་དེ་ཚོ་འདྲ་བོ་ཡིན་ན་ཞེ་དྲག་གི་གནོན་ཤུགས་ཆེན་པོ་ཟེར་ཡོད་ས་མ་རེད། ཨ་ནི་དགོན་པའི་ནང་ཡར་འགྲོ་ཡ་དེ་དཔེ་རང་དབང་བྱས། ཨ་ནི་སངས་རྒྱས་ཐེངས་མ་གཅིག་མཇལ། སངས་རྒྱས་ཆོས་ཅིག་ཞུས་ཡོང་། ཨ་ནི་སངས་རྒྱས་ཀྱི་སློབ་མ་བྱས་རྗེས། སངས་རྒྱས་ཀྱི་སློབ་མ་བྱས་པའི་རྟགས་འདྲ་བོ་དེ་ལ་ཨ་ནི་དབུ་སྐྲ་དེ་ཕར་བཞར། ཨ་ནི་ཕེབས་ཡོད་རེད། ད་གོན་པ་གཅིག་རྒྱས་རྒྱས་ཕེབས་ཡོད་རེད་ད། དེ་ནས་ཡང་ཉི་མ་ཁ་ཤས་བསྡད། ལོ་ཁ་ཤས་བསྡད་དུས་ཨ་ནི་བྱུང་མ་སོང་བསམ་བསམ། ཁ་ཤས་དཔེ་ཆ་འཚོ་བའི་སྒང་དཀའ་ཁག་འཕྲད། ཁ་ཤས་དཔེ་གཟུགས་པོ་ནད་པ་ཆགས། ད་འདྲ་མི་འདྲ་གནས་ཚུལ་འདྲ་མི་འདྲ་ཡོང་གི་ཡོད་རེད། དེ་འདྲའི་གནས་ཚུལ་བྱུང་དུས་ཨ་ནི་ཡང་མར་དགོན་པའི་ནང་ཐོན་རྗེས་ད་ང་དེ་རིང་མར་ཐོན་འགྲོ་ཡིན། དེ་རིང་ང་ཁྱིམ་ལ་ལོག་གི་ཡིན་ལབ་ན། ཨོ་ལགས་སོ། ཨ་ནི་ཁྱིམ་ལ་ལོག་ཡག་རེད་དེ། དེ་ཁྱིམ་ལ་ལོག་ཡག་དང་དགོན་པའི་ནང་ཡར་འགྲོ་ཡག་དེ་ག་རེ་ཟེར་ན། ང་ཚོ་སློབ་གྲྭ་གཅིག་ཡོད་པའི་སློབ་གྲྭའི་ནང་འགྲོ། སློབ་གྲྭའི་ནང་མར་ཁྱིམ་ནང་ཡོང་པ་ནང་བཞིན་འདྲ་བོ་གཅིག་དང་ད་ག་རེ་ཟེར། དེ་འདྲའི་ར་ཞིག་རེད་མ་གཏོགས་གཅིག་པའི་གི་ད་དེ་ག་རེ་ཟེར་ན་གཅིག་དགོན་པའི་ནང་ལ་སྐུ་ཞབས་བྱས་རྗེས་ཨ་ནི་མར་ལོག་ཡོང་ཡག་དེ་ལ་དཔེ་སངས་རྒྱས་ཀྱི་དཔེ་བཀའ་ལ་འགལ་བསྡད་འཇོག་བཟོ་འདྲ་བོ་དང་། ད་སངས་རྒྱས་ཀྱི་དཔེ་ཆོས་ལ་ལྟ་བ་ལོག་སོང་འཇོག་བཟོ་འདྲ་བོ་དང་། ཨ་འདྲས་ག་རེ་ཟེར་ན་ཁོ་རང་གི་རྒྱུད་ལ་དཔེ་ཉེས་པ་ཚབས་ཆེན་པོ་ཞེ་དྲག་བསགས་བཞག་འཇོག་བཟོ་འདྲ་བོ་དང་། དེ་འདྲས་ཀྱི་ཚབས་ཆེན་པོ་ག་གེ་བརྩི་གི་ཡོད་མ་རེད། སྤྱིར་བཏང་གི་སྡོམ་པ་ཤོར་ཟེར་ཡ་དེ་ཚབས་ཆེན་པོ་བརྩི་གི་ཡོད་རེད། ཡིན་ནའི་ལས་སྡོམ་པ་ཤོར་ཡ་དེ་ལ་ཡ་སངས་རྒྱས་ཀྱི་སྡོམ་པ་ད་ག་ཤོར་བ་ཡིན་ན་ཚབས་ཆེན་པོ་བརྩི་གི་ཡོད་རེད། བརྩི་གི་ཡོད་ཙང་ན་སངས་རྒྱས་ཀྱི་སྡོམ་པ་དེ་ཕུད་བཞག་དགོས་ཀྱི་རེད་ཟེར་ད། སྡོམ་པ་སྲུང་ཐུབ་ཀྱི་འདུག་ན། ཟླ་བ་ག་ཚོད་ལོ་ག་ཚོད་སྲུང་ན་སྲུང་། ཨ་ནི་སྲུང་ཐུབ་ཀྱི་མི་འདུག་ན་ནི་ལམ་སང་ཕུད་བྱས་འགྲོ་དགོས་རེད་གསུངས་ནས། ཨ་ནི་དེའི་སྒྲིག་ལམ་གསར་པ་བཞག་པ་རེད། ཨ་ནི་སྡོམ་པ་ཕུད་མཁན་དེ་རྒྱ་གར་ལུང་པའི་ནང་ཆོག་ཏུ་ཡོད་རེད། སངས་རྒྱས་ཀྱི་སློབ་མའི་གྲས་ལ། སྡོམ་པ་ཚུར་ཞུས། ཨ་ནི་ལོ་ཁ་ཤས་ཟླ་བ་ཁ་ཤས་ག་ཚོད་བསྡད་ནས་བསྡད། ཨ་ནི་མར་ཐོན་རྗེས་སྡོམ་པ་ཕར་ཕུད་རྗེས་ཨ་ནི་ཕར་ཐོན་འགྲོ་ཡོད་རེད་ད། ད་དེ་འདྲས་མང་པོ་རེད། དེ་ཁོ་ལུགས་ནང་པའི་ལུགས་སྲོལ་དེ་རེད། བྱས་ཙང་ནང་པ་སངས་རྒྱས་པའི་གི་ཆོས་ཀྱི་ནང་ལོགས་ནས་དེ་ནི་སྐུ་ཞབས་ཡར་བྱེད་ཡ་དེ་སྟབས་བདེ་པོ་དང་མར་ཐོན་ཡ་དེ་སྟབས་བདེ་པོ་རང་ཞིག་རེད། མར་ཐོན་ཡ་དེ་དཔེ་ཆོས་ལ་འགལ་བའི་གི་དཔེ་ཉེས་པ་ཚབས་ཆེན་པོ་དེ་འདྲས་གི་རེད་ཟེར་གི་ཡོད་མ་རེད། ད་ངས་ཁྱེད་རྣམ་པ་ཚོ་དེ་བཤད་དགོས་ཡ་རྒྱུ་མཚན་དེ། ང་དཔེ་ཡག་པོ་ཡིན། ང་ལ་ཉེས་པ་མེད། ང་གཙང་མ་ཡིན་ཟེར་ཡག་དོན་དག་འདྲ་བོ་ཡིན་རྒྱུ་མེད། ཡིན་རྒྱུ་དེ་མེད། ང་ག་རེ་ཡིན་ན་ག་གེ་ཁྱད་མེད། ང་ཁྱེད་རང་ཚོར་རྒྱུགས་འཕྲོད་ན་ཡག་ག་རེད་དེ། རྒྱུགས་མ་འཕྲོད་ན་ག་གེ་ཁྱད་མེད། དངོས་གནས་མེད། ང་འདྲ་བོ་ཆ་བཞག་ན་ད་ང་ཁྱེད་རྣམ་པ་ཚོ་མང་པོ་གིས་རྒྱབ་སྐྱོར་བྱེད་མཁན་རག་སོང་། བཀའ་དྲིན་ཆེ་སོང་། རྒྱབ་སྐྱོར་བྱེད་མཁན་ཚོ་མུ་མཐུད་ནས་བྱས་པ་ཡིན་ན་ལས་ཡག་པོ་རེད། ཐུགས་རྗེ་ཆེ་ཞུ་ཡ་རེད། ཨ་ནི་བྱེད་མ་ཐུབ་ནི་ལ་ཁག་ཡོད་མ་རེད་བསམ་ཡ་ཅིག་མ་གཏོགས་ཁག་གལ་ཅིག་ཡོད་མ་རེད་དེ། རེད་བ། དོན་དག་དང་པོ་དེ་རེད། དོན་དག་གཉིས་པའི་ཐོག་ནས། ངེད་ཀྱི་མི་ཚེ་འདྲ་བོ་ཚེ་ཐག་འདྲ་བོ་ཡོད། གཟུགས་པོ་བདེ་ཐང་བྱས་རྗེས་མུ་མཐུད་ནས་བྱས་པ་ཡིན་ན། ཨ་ནི་མི་ཚེ་ཟེར་ཡ་དེ་འདྲ་མི་འདྲ་ཡོང་ཆོག་ཡག་གི་རེད། ག་གེ་ཅིག་ང་ལ་འདི་གི་ཧ་ལས་པ་དང་གནད་འགག་གལ་ཆགས་ཀྱི་མེད། ངས་ག་རེ་བསམ་བཏང་གི་ཡོད་ཟེར་ན། ད་རེས་གནས་ཚུལ་འདི་དང་འབྲེལ་ནས་ཁྱེད་རྣམ་པ་ཚོ་ལ་ཡང་ནང་པའི་གི་ཅིག་འགྲོ་སྟངས་འདྲ་བོ་ཏོག་ཙམ་ངོ་སྤྲོད་བྱས་བཞག་ན། ཁྱེད་རང་ཚོ་གོ་བ་ལོན་པ་ལ་ཏོག་ཙམ་ཕན་ཐོགས་ཨ་ཡོང་ན་བསམ་ནས་དེ་གི་གསལ་བཤད་བྱེད་ཀྱི་ཡོད། མ་གཏོགས་ཅིག་པས་ང་ཡང་དེ་དུས་ཚོད་འཕྲོ་བརླག་བཟོ་ར་ཞིག་རེད་མ་གཏོགས། ང་རང་རང་ད་དེ་གི་ཞུས་རྗེས་ད་ང་ཅིག་དཀར་པོ་ཆགས། ང་དཀར་པོ་ཆགས་འགྲོ་ཡ་ཅིག་ང་ནག་པོ་བཟོས་བཞག་ཡ་ཅིག་ག་གེ་ཡོད་མ་རེད། གལ་ཅིག་མེད། ཨ་ནི་སྤྱི་ཚོགས་དཔེ་ཆ་བཞག་ན་ང་རང་ཚོ་ཡིན་ནའི་ལས། འདུག་ཆགས་རེད། འདུག་སེ་རེད། ད་དེ་དུས་སྐབས་ལ་སངས་རྒྱས་ཀྱིས་ད་འདུལ་བའི་ལུང་འདུལ་བ་དེ་ཚོའི་ནང་ལ་ད་རྩ་ཆེ་ཤོས་ཅིག་ག་རེ་ཟེར་ཡོད་རེད་ཟེར་ན། ད་སྡོམ་པ་སྲུང་ཐུབ་ན་སྡོམ་པ་སྲུང་། སྡོམ་པ་སྲུང་མ་ཐུབ་ན་ལམ་སང་མར་ཐོན་ཡ་འདི་ཡག་པོ་རེད། སྡོམ་པ་སྲུང་མ་ཐུབ་ནས་སྡོམ་པ་མེད་བཞིན་དུ་དགེ་འདུན་པ་སྐུ་ཞབས་ཀྱི་ནང་ལ་བསྡད་ཡ་དང་དགོན་པའི་ནང་བསྡད་ཡ་དེ་དཔེ་ཉེས་པ་ཆེན་པོ་ཚབས་ཆེན་པོ་གསུང་གི་ཡོད་ད། དཔེ་ཆ་བཞག་ན་སྡོམ་པ་མེད་ནས་དགོན་པའི་ནང་བསྡད་པ་ཡིན་ན། སྡོམ་པ་མེད་མཁན་གྱི་མི་གཅིག་གིས་ཨ་ནི་སྐུ་ཞབས་ཀྱི་ཁ་ལག་འདི་ཟས་པ་ཡིན་ན། ཐེངས་མ་གཅིག་ཟས་པ་ཡིན་ན། ཨ་ནི་ཅིག་ལྕགས་མེ་འབར་བ་ཟ་བ་ལས་ཀྱང་། ཨ་ནི་ག་རེ་དཀའ་ལས་ལྷག་ག་ཡོད་རེད། དམྱལ་བའི་གི་ད་སྡུག་བསྔལ་ཆེ་བ་ཡོད་རེད་གསུང་གི་ཡོད་རེད་ད། སྡོམ་པ་མེད་མཁན་གྱི་མི་གཅིག་གིས་ཨ་ནི་སྐུ་ཞབས་ཀྱི་གདན་ཡོད་རེད་པ། གདན་དེའི་ཐོག་ལ་ཨ་ནི་རྐང་པས་ཐེངས་མ་གཅིག་སྤོས་པ་ཡིན་ན། དེ་ནས་ལོ་མང་པོ་ལ་དམྱལ་བ་ནང་འགྲོ་དགོས་ཡ་དེ་འདྲའི་སྡིག་པ་ཚབས་ཆེན་པོ་ཆགས་བསྡད་ཡོད་རེད་གསུངས་ཡོད་རེད་ད། འདུག་སེ་རེད། དེ་འདྲ་ཡིན་ཙང་ནི་སྡོམ་པ་སྲུང་ཐུབ་དང་མི་ཐུབ་ཟེར་ཡ་དེ། དཀའ་ལས་ཁག་པོ་ཆགས་བསྡད་ཡོད་རེད། སྡོམ་པ་སྲུང་ཐུབ་ཡ་དེ་ལ་ཡ་བསོད་ནམས་དགོས་ཀྱི་རེད། མཐུན་རྐྱེན་དགོས་ཀྱི་རེད། ཨ་ནི་ག་རེ་ཟེར་ན་ཉམས་ལེན་དགོས་ཀྱི་རེད། ཁོ་ཆ་རྐྱེན་མང་པོ་ཚང་དགོས་རེད། ཨ་ནི་སྡོམ་པ་སྲུང་མི་ཐུབ་པའི་ལ་ཡ་དཔེ་བར་ཆད་མང་པོ་ཡོད་རེད། དེ་འདྲ་ཡིན་ཙང་ཨ་ནི་སྡོམ་པ་སྲུང་མ་ཐུབ་པས་ན་ལམ་སང་མར་ཐོན་དགོས་ཀྱི་རེད་ཟེར། ད་སངས་རྒྱས་ཀྱིས་ད་ག་རང་གསུངས་པ་རེད་ད། ད་འདི་ཁོ་ཆོས་ཀྱི་ཐོག་ནས་བཤད་ན་འདུག་སེ་འགྲིག་བསྡད་ཡོད་རེད། ད་ངས་ཁྱེད་རང་ལ་གསུང་ཡ་ཡིན། ག་རེ་ཟ། འོ་འདུག་སེ་རེད། ད་དེ་ནས་ང་ཚོས་སྐུ་ཞབས་བྱས་ཟེར་ཡ་དེ་དང་གྲྭ་པ་ལོག་ཟེར་ཡ་འདྲ་སྐད་ཆ་ཞིག་འདུག་ག་ད་དེ་དེ་འདྲས་བྱས་བྱས། ད་ནང་པའི་ཆོས་ཁོ་རང་འགྲོ་སྟངས་ཤིག་རེད་ད་དེ། དེ་ནས་རྗེས་སུ་ད་སངས་རྒྱས་བཅོམ་ལྡན་འདས་འདས་ཚར་དུས་སྐབས་ལ་སངས་རྒྱས་ཀྱི་སློབ་མ་དེ་ཚོ་དཔེ་ཆ་བཞག་ན། སངས་རྒྱས་ཀྱི་སློབ་མ་དེ་ཚོ་ལ་དཔེ་ཚོགས་པ་འདྲ་པོ་ཁ་ཤས་ཅིག་བྱུང་བ་རེད། ཚོགས་པ་ཁ་ཤས་ཀྱི་ལྟ་ཚུལ་ཏོག་ཙམ་ལྟ་བ་ཏོག་ཙམ་མ་འདྲ་བ་ཆགས་པ་རེད། ཁ་ཤས་ཀྱིས་ད་སངས་རྒྱས་སྔོན་མ་ཕེབས་དུས་སངས་རྒྱས་བཞུགས་བསྡད་དུས་སྐབས་ལ་ཡི་གེ་བྲིས་ཡ་ཡོད་མ་རེད་བ། སངས་རྒྱས་ཀྱིས་གསུངས་བསྡད་པ་ཚང་མ་ཁོང་ཚོས་ཀྱི་བློ་ལ་བཟུང་བསྡད་ཡོད་རེད། བློ་ལ་བཟུང་བཞག་ཡོད་རེད། འོད་སྲུང་གི་བློ་ལ་ཁ་ཤས་བཟུང་། ཀུན་དགའ་བོའི་བློ་ལ་ཁ་ཤས་བཟུང་། འདུག་སེ་བློ་ལ་བཟུང་བཞག་ཡོད་རེད། སངས་རྒྱས་ཀྱིས་གསུངས་པའི་ཆོས་དེ་ཚོ། ཨ་ནི་ཁོང་ཚོས་དཔེ་ཆ་ཡོད། སངས་རྒྱས་འདས་ཚར་དུས་འོད་སྲུང་གིས་ཨ་ནི་སངས་རྒྱས་ཀྱིས་གསུངས་པ་དེ་ཚོ་ད་སྔོན་མ་སངས་རྒྱས་ཀྱིས་དེ་འདྲས་གསུང་གི་རེད་ད་ཟེར་ནས་ཨ་ནི་ཁོང་ཚོ་ལ་མར་གསུངས་བསྡད་ཡོད་རེད། ཨ་ནི་ཀུན་དགའ་བོ་གིས་དེ་རྗེས་སུ་ཨ་ནི་གསུང་མཁན་ཀུན་དགའ་བོ་ཆགས་སོང་ང་། ཨ་ནི་ཀུན་དགའ་བོ་འདུག་སེ་གསུངས། ཨ་ནི་དགེ་འདུན་པ་དེ་ཚོས་ཨོ་དེ་ཉན་དེ་ཉན། ཨ་ནི་ཉན་པ་དེ་ལ་འདུག་སེ་སྒོམ་རྒྱག་འདུག་སེ་བྱེད་དགོས་རེད་མ་གཏོགས་དཔེ་ཆ་པར་བྱས་དཔེ་ཆ་བཟོས་བྱས་ཡི་གེ་བྲིས་བྱས་དེ་འདྲས་བྱེད་ཡ་ལུགས་སྲོལ་ཡོད་མ་རེད། དེ་དུས་རིག་གནས་ཡོད་མ་རེད་བ། འདུག་སེ་རེད། དེ་ནས་དེའི་རྗེས་ལ་ད་སངས་རྒྱས་ཀྱི་སློབ་མ་དེ་ཚོ་ད་དེ་འདྲས་སྐད་ཆ་བཤད་ཡོང་དུས་མི་གཅིག་གིས་གཅིག་ལ་བཤད་ཡོང་དུས་ཨ་ནི་སྐད་ཆ་ཏོག་ཙམ་ཁྱད་པར་ཤོར་གྱི་རེད་བ། ད་དེ་འགྲོ་བ་མི་ཟེར་དེ་ཁོ་ཆོས་ཉིད་རེད་བ། ཡིན་ཙང་སངས་རྒྱས་ཀྱི་དེ་ནས་སློབ་མའི་ནང་ལོགས་ལ་ཡང་ད་སྡེ་ཚན་འདྲ་བ་ཁ་ཤས་བྱུང་བ་རེད། ད་སྐད་ཆ་བཤད་སྟངས་འདྲ་གི་ཡོད་མ་རེད་དེ་ཚོ། ཁ་ཤས་ཀྱིས་ལབ་ཀྱི་ཡ་དེ་ག་རེ་ལབ་ཀྱི་ཡོད་རེད་ཟེར་ན། སངས་རྒྱས་ཀྱིས་ཨ་ནི་སྐུ་ཞབས། དགོན་པའི་ནང་བསྡད་ནས་སྐུ་ཞབས་བྱེད་ཐུབ་མ་སོང་ན་ཨ་ནི་ག་རེ་ཟེར་ན། དེ་རེད། ད་ཁ་ཤས་ཀྱིས་ག་རེ་ཟེར་གྱི་ཡོད་རེད་ཟེར་ན། དགོན་པའི་ནང་བསྡད་ཡ་དེ་ཡར་འགྲོ་དུས་ནས་ང་ལོ་གཅིག་ལ་བསྡད་ཀྱི་ཡིན། ང་ལོ་10ལ་བསྡད་ཀྱི་ཡིན། ང་ཟླ་བ་གཅིག་ལ་བསྡད་ཀྱི་ཡིན། ཨ་ནི་ང་ཉི་མ་བདུན་ལ་བསྡད་ཀྱི་ཡིན་ཟེར་ནས་ཨ་ནི་སྡོམ་པ་ཞུ་ཡ་དེ་འདུག་སེ་བྱས་ནས་ཞུ་ཆོག་གི་རེད་ཟེར་ནས། སྐུ་ཞབས་ཁ་ཤས་དེ་ལབ་བསྡད་ཡོད་རེད། དེ་ལབ་བསྡད་མཁན་གྱི་སྐུ་ཞབས་དེ་ཚོའི་གི་ད་ག་རེ་ཟེར་ན་རྗེས་འཇུག་པ་ཟེར་ན་དེང་སང་ཐའི་ལེན་རེད་འདུག་ག་ཐའི་གོ་ཟེར་ཡ་རྒྱ་སྐད་ཀྱི། ཐའི་གོ་ཟེར་ཡ་དེའི་ནང་ལོགས་དེང་སང་ནང་པ་དང་སྐུ་ཞབས་འདུག་ག་ཁོང་ཚོ་ད་དེའི་རྗེས་ལ་ཡོང་བ་རེད། དེ་འདྲ་སོང་ཙང་ཁོང་ཚོས་དེང་སང་ག་རེ་བྱེད་པ་རེད་ཟེར་ན་ད་ཁོང་ཚོས་ཡང་ཁོང་ཚོའི་དགེ་རྒན་གྱི་དགེ་རྒན་གྱི་དགེ་རྒན་གྱི་ཡར་འདེད་ནས་ཕྱིན་པ་ཡིན་ན་སངས་རྒྱས་ལ་ཐུག་བསྡད་ཡོད་རེད། ཁོང་ཚོས་ག་རེ་ཟེར་བ་རེད་ཟེར་ན་སངས་རྒྱས་ཀྱིས་ད་སྐུ་ཞབས་བྱེད་ཟེར་ཡ་དེ། ཉི་མ་བདུན་ལ་བྱས་ན་འགྲིག་གི་ཡོད་རེད། ཉི་མ་10ལ་བྱས་ན་འགྲིག་གི་ཡོད་རེད། ལོ་གཅིག་ལ་བྱས་ན་འགྲིག་གི་ཡོད་རེད། ག་ཚད་བྱས་ན་འགྲིག་གི་ཡོད་རེད། ཨ་ནི་དེ་ཆ་ཚང་དེ་སྐུ་ཞབས་ཚད་དང་ལྡན་པ་རེད། ཨ་ནི་དེ་མཚམས་ལམ་སང་མར་ཐོན་བྱས་ན་འགྲིག་གི་རེད། དེ་འདྲས་ལབ་བསྡད་ཡོད་རེད། དེ་ལབ་བསྡད་དུས་ཐའི་ལེན་ཌི་གི་རྒྱལ་ཁབ་ཀྱི་ནང་ལོགས་ནས་མི་ཚང་མ་སྐུ་ཞབས་བྱེད་དགོས་རེད། སྐྱེས་པ་ཚང་མ་སྐུ་ཞབས་དང་བུད་མེད་ཚང་མ་ཨ་ནེ་བྱེད་དགོས། ཁོང་ཚོ་སྐུ་ཞབས་དང་ཨ་ནེ་བྱས་རྗེས་ད་ཉི་མ་10དང་གཅིག་ད་དུས་ཚོད་ཐུང་ཐུང་ག་ཚད་ཧ་གོ་མ་སོང་། ད་དཔེར་ན་ཟླ་བ་གཅིག་བྱེད་ཀྱི་ཡིན་ཟེར་ཡ་འདྲ་བོ་དང་ཨ་ནི་ལོ་གཅིག་ལ་བྱེད་ཀྱི་ཡིན་ཟེར་ཡ་འདྲ་བོ་ད་དེ་ཁོང་ཚོ་རྒྱུན་ལྡན་ཆགས་བསྡད། ཡིན་ན་དེ་མཚམས་ནས་མར་ཐོན་དགོས་རེད། ད་དེ་ཁོང་ཚོ་དཔེར་ན་སློབ་གྲྭ་སུ་འབྱོར་དེང་སང་ང་ཚོ་ལ་ཡ་དེ་འདུག་ག་རྒྱལ་ཁབ་ཀྱི་དེང་སང་ང་ཚོ་དེ་ལོ་དགུ་གི་འོས་འགན་སློབ་གསོ་ཟེར་ཞིག་མི་འདུག་གས། ལོ་དགུའི་འོས་འགན་སློབ་གསོ། སྤུ་གུ་ཆ་ཚང་ལོ་ཡིན་གཅིག་མིན་གཅིག་ལོ་7གི་སྐབས་ལ་ཡིན་གཅིག་མིན་གཅིག་སློབ་གྲྭ་འགྲོ་དགོས་འདུག་ག་དེང་སང་། ད་ཨ་ནི་དམའ་འབྲིང་འདོན་ཚར་ན་ནི་མ་རེད་པས། ད་དེ་འདྲའི་གཅིག་སྒང་ནས་ཨ་ནི་སོ་སོ་མུ་མཐུད་ནས་འདོན་བསམ་ནས་འདོན། མུ་མཐུད་ནས་འདོན་མ་བསམ་ནས་མ་བསམ་ད་ག་རང་རེད་པ། ད་དེ་སངས་རྒྱས་པའི་ནང་པ་སངས་རྒྱས་པ་རེད། སངས་རྒྱས་པ་གཙང་མ་རེད། སངས་རྒྱས་ཀྱི་ག་རེ་ཟེར་ན། ག་རེ་ཟེར་ན་ད་ལམ་ལུགས་གཅིག་རེད། སངས་རྒྱས་ཀྱི་ལམ་ལུགས་གཅིག་དེ་རེད། ད་སྐུ་ཞབས་ཀྱི་ལམ་ལུགས་གཅིག་དེ་འདྲས་ཆགས་བསྡད་ཡོད་རེད། དེ་ནས་ཡང་སངས་རྒྱས་ཀྱི་སློབ་མའི་ནང་ནས་རྗེས་སུ་ཡོང་མཁན་གྱི་མི་ཁ་ཤས་ག་རེ་བྱས་རེད་ཟེར་ན། ད་སངས་རྒྱས་ཀྱིས་ག་རེ་གསུང་གི་འདུག་ཟེར་ན། སྐུ་ཞབས་ཀྱི་གདམས་པ་དེ་གཅིག་ཞུས་ཚར་དུས་ཨ་ནི་མ་ཤི་བར་དུ་སྐུ་ཞབས་བྱས་བསྡད་དགོས་ཟེར་ནས་སྐུ་ཞབས་སངས་རྒྱས་ཀྱིས་དེ་གསུང་གི་འདུག་ཟེར། དེ་ནས་བསྡད་ཐུབ་མ་སོང་ན་སྡོམ་པ་ཕུལ་ཡག་དེ་འདུག་ཟེར། ཡིན་ནའི་ལ་ཡར་ཞུས་དུས་ང་གིས་ག་རེ་ཟེར་ན། ད་སྐུ་ཞབས་ཡར་བྱེད་དུས་སྐབས་ལ་ད་ང་མ་ཤི་བར་དུ་སྐུ་ཞབས་བྱེད་ཀྱི་ཡིན་ཟེར་ནས་ཟེར་དགོས་ཀྱི་འདུག་མ་གཏོགས། ལོ་གཅིག་ལ་སྐུ་ཞབས་བྱེད་ཀྱི་ཡིན། ལོ་ཁ་ཤས་སྐུ་ཞབས་བྱེད་ཀྱི་ཡིན་ཟེར་དེ་འདྲས་མི་འདུག་ཟེར་ག་རེད། སངས་རྒྱས་ཀྱིས་དེ་འདྲས་གསུངས་མ་སོང་། མ་ཤི་བར་དུ་སྐུ་ཞབས་བྱེད་ཀྱི་ཡིན་ཟེར་ནས་ཡར་འགྲོ། ཨ་ནི་ལོ་ཁ་ཤས་མཚམས་ནས་སྐུ་ཞབས་བྱེད་ཐུབ་མ་སོང་ན་ཨ་ནི་སྡོམ་པ་ཕུལ་རྗེས་མར་འགྲོ་དགོས་རེད་ཟེར་ནས་སངས་རྒྱས་ཀྱིས་དེ་འདྲས་གསུངས་སོང་ཟེར་ལབ་ཀྱི་ཡོད་རེད་ད། སྐུ་ཞབས་ཁ་ཤས་ཀྱིས། ད་དེའི་ལབ་དེ་ཉིན་གྱི་སྐུ་ཞབས་དེ་ཚོ་དེ་གི་རྗེས་འཇུག་པ་དེ་ང་ཚོ་བོད་པ་ཆགས་བསྡད་ཡོད་རེད། ང་ཚོ་བོད་པ་ཆགས་བསྡད་ཡོད། ང་ཚོ་བོད་པའི་གི་ནང་པ་གི་དེ་འགྲོ་སྟངས་ཀྱི་ལམ་ལུགས་འདི་ཡར་འདེད་ཀྱི་ཕྱིན་དུས་ད་དེ་ལབ་བསྡད་ཡོད་རེད་ད། སྐུ་ཞབས་ཡར་བྱེད་དུས་ང་མ་ཤི་བར་དུ་སྐུ་ཞབས་བྱེད་ཀྱི་ཡིན་ཟེར་ཡ་ཅིག་མ་གཏོགས་ཨ་ནི་གཞན་པ་ཁས་ལེན་ཡ་ཅིག་ཡོད་མ་རེད། ད་ད་ག་རང་རེད། ཨ་ནི་ད་ལོ་ག་ཚོད་བསྡད་ཐུབ་ན་ཨ་ནི་མར་ཐོན་ཡ་དེ་རེད། མ་རེད་ད། མར་ཐོན་བསམ་ན་ཐོན་ཡ་རེད། མར་ཐོན་དུས་ཨ་ནི་ད་ཐོན་ལུགས་ཐོན་སྟངས་ཡག་ཤོས་དེ་ཨ་ནི་སྡོམ་པ་དེ་ཕར་ཕུལ་རྗེས་མར་ཐོན་དགོས་ཀྱི་རེད། ད་འདུག་སེ་ལབ་ཀྱི་ཡོད་རེད། ད་དེ་ང་ཚོ་བོད་པའི་བོད་ལ་རྒྱུས་ཡོད་པའི་ད་ནང་པའི་གི་དེ་ལམ་ལུགས་དེ་འདུག་སེ་རེད། ད་དེ་འདྲ་གི་མི་འདུག་བ། འདྲ་གི་ཡོད་མ་རེད། ད་ག་རེ་འགྲིག་གི་རེད། ག་རེ་བདེན་པ་རེད་ཟེར་ན་ད་དེ་བཤད་ཤེས་ཀྱི་མ་རེད། བཤད་ཤེས་ཀྱི་མ་རེད། ང་ཚོ་མངོན་ཤེས་ནི་མེད། ད་ག་རེ་འགྲིག་གི་ཡོད་ཧ་གོ་མ་རེད། དེ་གཅིག་རེད། ད་དེ་ནས་མར་ཐོན་ཟེར་ཡ་དེ་ལ་ཡ་ད་ང་ཚོ་བོད་པས་ཤེས་ཀྱི་མ་རེད། ད་དངོས་གནས་ང་ཚོ་བོད་པ་དཔེ་ཞུ་ལེན་པ་རེད་ད། དེང་རབས་རིག་གནས་ཨ་མ་ཤེས་པ་རེད། ད་འཛམ་བུ་གླིང་གི་རྗེས་སུ་ལུས་ཚར་ཡོད་རེད། ད་ད་དུང་འདི་འདྲ་བྱེད་བསྡད་ཡོད་རེད། ཡིན་ནའི་ལ་ང་ཚོ་ཆོས་རྩ་བ་ནས་ཤེས་ཀྱི་ཡོད་མ་རེད། ད་ཆོས་ལ་དད་པ་རྐྱང་རྐྱང་བྱེད་ཀྱི་ཡིན་ཟེར་པས། ཆོས་དང་བླ་མ་དང་དགོན་པའི་དོན་དག་ལ་དཔེ་མི་བསད་དགོས་ནས་བསད་ཀྱི་ཡིན་ཟེར་བསྡད་ཡོད་རེད། ཡིན་ནའི་ལ་ཆོས་ཀྱི་རྒྱུ་མཚན་རྩ་བ་ནས་ཧ་མ་གོ། ད་དུང་ཅིག་དངོས་གནས་སྐྱོ་པོ་ཞེ་པོ་རེད་ང་ཚོ། ད་ཁོང་ཚོས་ག་རེ་ལབ་ཀྱི་འདུག་ཟེར་ན། མ་རེད་ད། སངས་རྒྱས་ཀྱི་དེ་དུས་སྐབས་ལ་ལམ་ལུགས་སྲོལ་གཅིག་ག་རེ་ཡོད་རེད་ཟེར་ན། སྐུ་ཞབས་བྱས་ན། ལོ་ཁ་ཤས་སྐུ་ཞབས་བྱས་བསྡད། དེ་ནས་སྐུ་ཞབས་བྱས་ཐུབ་མ་སོང་ན་སྡོམ་པ་ཕུལ་གྱི་རེད། སྡོམ་པ་ཕུལ་ཡག་དེ་སུ་ལ་ཕུལ་ན་ཕུལ་ན་འགྲིག་གི་རེད་ད། སྡོམ་པ་དེ་མར་ཕུལ་ཚར་དུས་ཡང་ལོ་ཁ་ཤས་མར་གྲོང་པའི་ནང་འགྲོ། རེད་པ། དེ་ནས་ཡང་བསྐྱར་སྐུ་ཞབས་བྱས་ཡང་འགྲོ། ཡང་སྐུ་ཞབས་ཡང་ལོ་ཁ་ཤས་སྐུ་ཞབས་བྱས་ཡང་མར་མི་སྐྱ་བྱས། ཡང་མི་སྐྱ་བྱས་རྗེས་ལོ་ཁ་ཤས་བསྡད། དེ་ནས་ཡང་དགོན་པའི་ནང་ཡང་འགྲོ། ད་དེ་འདྲས་བྱས་རྗེས་སྡོམ་པ་ཐེངས་མ་བདུན་ལ་ཞུ་ཆོག་ཟེར་ཡ་གཅིག་ཡོད་རེད། ཐེངས་མ་བདུན་ལ། གོ་མྱོང་ཡོད་པས། གོ་མྱོང་ཡོད་མ་རེད། ང་ཚོ་བོད་པའི་མི་སྐྱ་ཕོ་མོ་དང་དད་ལྡན་མང་ཚོགས་ཀྱིས་ད་དེ་ཚོ་ག་ན་གོ་སྟེ། སྐུ་ཞབས་བྱས་རྗེས་བསྡད་བསྡད་མཁན་མང་པོ་ཞིག་གིས་ད་ལྟ་ད་དུང་ཧ་གོ་གི་ཡོད་མ་རེད། དེ་གི་དེ། ཧ་གོ་གི་ཡོད་མ་རེད། དེ་ཚོ་དཔེ་སྐྱོ་བོ་རེད། ཨ་ནི་ག་རེ་རེད་ཟེར་ན། ང་ཚོས་གི་ག་རེ་ཟེར་ན། ཨ་ནི་སྐུ་ཞབས་ཀྱི་སྡོམ་པ་དེ་ཐེངས་མ་བདུན་ལ་ཞུ་ཆོག་གི་རེད། ཐེངས་མ་བདུན་གྱི་བར་དུ་ཞུ་ཆོག་གི་རེད། ད་དེ་འདྲས་ཀྱི་ལམ་ལུགས་གཅིག་ཡོད་རེད། ད་དེ་ཡང་སངས་རྒྱས་ཀྱི་སློབ་མ་རང་གིས་ལབ་རེད། སངས་རྒྱས་ཀྱི་སློབ་མ་རང་གིས། སངས་རྒྱས་ཀྱི་སློབ་མ་ཁ་ཤས་ཀྱིས་ད་དེ་ལག་ལེན་བསྟར་ནས་འདུག་སེ་ཕེབས་ཀྱི་ཡོད་རེད། ཡིན་ནའི་ང་ཚོ་བོད་ལ་དེ་དར་ཡོད་རེད་ཟེར་ན། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གི་སྐབས་ལ་དེ་འདྲས་ཅིག་དར་ན་ཡག་ག་འདུག་དགོངས་པ་ཡིན་པ་རེད་ད། རྒྱ་གར་ནང་དེ་ཡོད་རེད། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་ད་སྐུ་ཞབས་དེ་ཚོ་དཔེ་ཆ་བཞག་ན་བོད་པའི་མི་དཔེ་བསམ་བློ་དྲན་རྒྱུ་མང་པོ་རེད། དེ་འདྲས་སོང་ཙང་ད་དེ་ཅིག་དར་ན། མ་རེད་ད། དེ་ཅིག་དར་དགོས་ས་རེད་དགོངས་དུས། སྐབས་དེ་དུས་ཀྱི་བོད་ཀྱི་བླ་མ་དང་ལོ་ཆེན་རིན་ཆེན་བཟང་པོ་ཁོང་རྣམ་པ་ཚོས་ཀྱིས་ཇོ་བོ་རྗེ་ལ་ཡར་ཞུས་རྗེས་ད་དེ་དར་ཉན་ས་མ་རེད། ཨ་ནི་བོད་པ་བསམ་བློ་དྲན་རྒྱུ་མང་པོ་ཞིག་རེད། ཨ་ནི་དེ་རིང་ཡར་སྐུ་ཞབས་བྱས། ཉི་མ་ཁ་ཤས་མར་ཐོན། ཡང་ཡར་བྱས་མར་བྱས་དེ་བྱས་རྗེས་ཨ་ནི་དཔེ་ཆོ་མེད་འཇོག་ཅིག་ཆགས་ཡག་གི་ཉེན་ཁ་འདུག་དེ་འདྲས་སོང་ཙང་ཨ་ནི་བོད་པ་ལ་དེ་ལམ་ལུགས་དེ་ད་དུང་མ་བཙུགས་ན་ཡག་གི་འདུག་ཟེར་ནས་དར་ཡོད་མ་རེད། དོན་དངོས་ཐོག་ནས་དེ་འདྲས་བྱས་ནས་ད་རྒྱ་གར་ལུང་པའི་ནང་ཆོག་བསྡད་ཡོད་རེད། ཧ་གོ་སོང་། ད་ནང་པའི་ཆོས་ཟེར་འདུག་ཟེར་རེད་ད། དེ་འདྲས་ཆགས་བསྡད་ཡོད་རེད། དེ་འདྲས་སོང་ཙང་ད་ནང་པའི་ཆོས་ཟེར་ཡ་འདི། དེ་གའི་ཚང་མ་ལ་འདུག་སེ་བལྟས་ཡོང་དུས། ཨོ་ནང་པའི་ཆོས་ཀྱི་ནང་སྐུ་ཞབས་བྱེད་ཟེར་ཡ་དེ་དང་སྐུ་ཞབས་མར་ཐོན་ཟེར་ཡ་དང་སྡོམ་པ་ཕུལ་ཟེར་ཡ་དང་སྡོམ་པ་ཞུ་ཟེར་ཡ་དེ། ད་བསམ་བློ་ག་འདྲས་བཏང་ནས་ཅིག་ད་ བསམ་བློ་བཏང་སྟངས་མང་པོ་ཅིག་ཡོད་བསྡད་འཇོག་བཟོ་འདྲ་ཞིག་རེད་མ་གཏོགས་ཡིན་གཅིག་མིན་གཅིག་དཔེ་ག་རེ་ཟ། སྣ་ཁ་གཅིག་རང་གི་ཐོག་ནས་ཐག་བཅད་ཀྱི་འོ་ད་ག་རང་ཡིན་ན་ཡིན་མ་ཡིན་ན་མ་ཡིན་ཟེར་དེ་འདྲས་ཅིག་ཆགས་ཡོད་མ་རེད། མདོ་དོན་སྙིང་པོ་ནང་པ་སངས་རྒྱས་པའི་གི་ཨ་ནི་འདི་ནང་པ་སངས་རྒྱས་པ་ལ་སྡོམ་པ་གསུམ་ཞུ་ཡ་ཡོད་རེད། སྡོམ་པ་གསུམ། ཚད་མཐོ་ཤོས་དེ་གསང་སྔགས་ཀྱི་སྡོམ་པ་ཟེར་དབང་གནང་ཡ་དེ་རེད། ཚད་དམའ་འབྲིང་ཤོས་དེ་བྱང་ཆུབ་སེམས་ཀྱི་སྡོམ་པ་ཟེར་དེ་རེད། དམའ་ཤོས་དེ་ཨ་ནི་ད་ལྟ་ང་ཚོས་ཀྱི་ད་སྐུ་ཞབས་ཀྱི་སྡོམ་པ་ཟེར་དེ་ཡ་དེ་ཉན་ཐོས་ཀྱི་སྡོམ་པ་ཟེར་དེ་རེད། དེ་གསུམ་དེ་ད་ནང་པ་སངས་རྒྱས་པའི་སྡོམ་པ་གསུམ་ཟེར་གྱི་རེད་ད། སྡོམ་པ་གསུམ་གྱི་ནང་སྡོམ་པ་དམའ་ཤོས་དེ་ད་ལྟ་ང་ཚོས་ལབ་བསྡད་ཡོད་རེད་ད། དམའ་ཤོས་ཞུས་རུང་གི་ཡོད་མེད་ཧ་གོ་མ་སོང་ད། ཉན་ཐོས་ཀྱི་སྡོམ་པ་ཟེར་དེ། ད་ཉན་ཐོས་ཀྱི་སྡོམ་པ་ཟེར་དེ་ད་དུག་ཆགས་བསྡད་ཡོད་རེད། བྱས་ཙང་ནང་ཉན་ཐོས་ཀྱི་སྡོམ་པ་ཟེར་དེ་གུ་ཡངས་པོ་ཆགས་བསྡད་ཡོད་རེད། ད་དངོས་གནས་བྱས་ན་གུ་ཡངས་པོ་ཅིག་ག་འདྲས་བྱས་ལག་ལེན་བསྟར་ནས་ད་ཆོག་ཡག་བཟོ་རེད། མི་སོ་སོའི་སྲུང་ཐུབ་ནས་སྲུང་ཆོག་ཡག་བཟོ་རེད། སྲུང་མ་ཐུབ་ནས་དཔེ་བཞག་ནས་འགྲོ་ནས་ལ་དེ་ནང་པའི་གི་དཔེ་ཞུ་ཅིག་སྡུག་ཅག་དེ་འདྲས་བརྩི་གི་མེད་པའི་བཟོ་འདྲ་ཆགས་བསྡད་ཡོད་རེད། ད་འདི་ནི་ཉན་ཐོས་ཀྱི་སྡོམ་པའི་འགྲོ་སྟངས་རེད། ཨ་ནི་བྱང་ཆུབ་སེམས་ཀྱི་སྡོམ་པ་ཟེར་དེ་དེ་ལས་དཀའ་ལས་ཆེ་ཡོད་རེད། ཨ་ནི་གསང་སྔགས་ཀྱི་སྡོམ་པ་ཟེར་དེ་ལས་ཕན་ཡོན་ཆེ་བ་དང་དཀའ་ལས་ཆེ་བ་དང་གཟབ་གཟབ་བྱས་ཆེ་བ་ཡོད་རེད། ད་ཡིན་ནའི་ལས་ཆོས་རང་གི་ངོས་ནས་དེ་འདྲས་རེད་དེ། ང་རང་ཚོ་བོད་པ་དེ་རེད་མི་འདུག་བོད་པ་ལུགས་སྲོལ་གྱི་སྒང་ལ་འགྲོ་གི་རེད་ད། ད་ལྟ་ཁྱེད་རྣམ་པ་ཚོ་མང་པོ་ཞིག་གིས་ལུགས་སྲོལ་རང་སེམས་ནང་ཤར་ནས་ལུགས་སྲོལ་རང་གི་སྐད་ཆ་བཤད་བསྡད་ཀྱི་ཡོད་རེད་མ་གཏོགས། ཆོས་ཀྱི་ནང་དོན་དང་། སངས་རྒྱས་བཅོམ་ལྡན་འདས་དགོངས་པ་དང་རྒྱ་གར་འཕགས་པའི་ཡུལ་གྱི་ཆོས་ཀྱི་འགྲོ་སྟངས་དེ་ལ་བསམ་བློ་བཏང་གི་ཡོད་མ་རེད། དངོས་གནས་བྱས་ན་རྣམ་པ་ལྷན་རྒྱས་ཚོ། ཆོས་རང་གི་ངོས་ནས་བྱས་ན་ད་དབང་ཞུ་ཡ་དེ་ཚད་དཀའ་ལས་ཁག་ཤོས་དེ་རེད། དབང་ཟེར་ཡ་དེ་ཞུ་དགོས་དང་མ་དགོས་ལ་འདིང་ཞུ་རྒྱག་གི། དབང་ཞུ་ཚར་ན་ད་དངོས་གནས་ཉེན་ཁ་ཆེན་པོ་ཞིག་རེད། ད་དབང་དེ་ཞུ་དགོས་ཨ་ཡོད་ན་བསམ་གྱི་བསམ་བློ་ཞུ་བཏང་དགོས་ཡ་ཅིག་ཆགས་བསྡད་ཡོད་རེད། དབང་ཞུ་ཡ་དེ། དབང་དེ་གཅིག་ཞུ་ཚར་བ་ཡིན་ན་ཁྱེད་རང་ལམ་ཁ་འགྲོ་ས་གཉིས་མ་གཏོགས་ཡོད་མ་རེད། དབང་དེ་ཞུས་ནས་དབང་ཡག་པོ་ཐོབ་ཡོད་ན། ཡར་འགྲོ་ས་དེ་ག་རེ་འགྲོ་གི་རེད་ཟེར་ན་སངས་རྒྱས་ལ་འགྲོ་གི་རེད། མར་འགྲོ་ས་དེ་དམྱལ་བ་རྡོ་རྗེ་གདན་འགྲོ། དམྱལ་བའི་ནང་ལོགས་ནས་དབང་ཞུས་ནས་དབང་གི་དམ་ཚིག་སྲུང་མ་ཐུབ་མཁན་ཚོ་འགྲོ་སའི་དམྱལ་བ་དེ་ལ་དམྱལ་བ་རྡོ་རྗེ་གདན་ཟེར། དམྱལ་བའི་ནང་གི་དམྱལ་བ་སྡུག་ཤོས་དེ་རེད། དེ་འདྲས་སོང་ཙང་དབང་ཟེར་ཡ་དེ་ཚུར་ཞུ་ཡག་ལ་དཀའ་ལས་ཁག་པོ་རེད། སྲུང་ཡག་ལ་དཀའ་ལས་ཁག་པོ་རེད། དཔེ་དམ་ཚིག་ཉམས་པ་ཡིན་ན་དབང་ཟེར་ཡ་དེ་ཉམས་ཚར་ན་ད་དེ་ནས་ཁྱེད་རང་རེ་བ་ཁྱོན་ནས་མེད་པ་ཆགས་ཚར་ད། དམྱལ་བ་ནང་འགྲོ་ཡ་རེད་ད། ད་དེ་འདྲའི་ཆོས་རང་གི་ནང་དེ་རེད། དེ་སྡོམ་པ་གསུམ་གྱི་ནང་ནས་རྙོག་དྲ་ཆེ་ཤོས་དང་ཉེན་ཁ་ཆེ་ཤོས་དེ་དབང་ཟེར་དེ་རེད་དེ། ང་ཚོ་བོད་པས་དེ་སྟབས་བདེ་ཤོས་དེ་བྱས་བསྡད་ཡོད་རེད་ད། སྟབས་བདེ་ཤོས། ཡི་གེ་བླ་མ་གཅིག་དབང་གནང་གི་འདུག་ཟེར་ལས་སེ་སེ་ཡར་རྒྱུག་ཁ་གཅིག་རེད། མེད་ནས་བླ་མ་གཅིག་དབང་བླ་མ་ཡིན་ད་སྐུ་ཞབས་ཡིན་ད་མི་སྐྱ་ཡིན་ཧ་གོ་མ་རེད། གཅིག་གཅིག་དབང་གནང་གི་འདུག་ཟེར་ལས་སེ་སེ་ནས་མར་རྒྱུག་དབང་ཞུ་ཁ་གཅིག་ཡོད་རེད། དབང་ཞུས་ཚར་ཨ་ལས་དེ་ནོར་ཤག་དེ་རྫུན་མ་རེད་ཤག་ཇག་པ་རེད། དེ་ཕལ་ཆེར་རྫུན་ལབ་མཁན་ཞིག་རྫུན་བཤད་མཁན་ཞིག་རེད་ཤག་ཟེར་གི་རེད། ད་ཡིན། དེ་འདྲས་ལབ་བསྡད་དུས་ང་ཚོ་བོད་པ་མང་ཆེ་ཤོས་དེ་ག་རེ་ཟེར་ན། དབང་ཞུ་མྱོང་མཁན། དམ་ཚིག་ནི་སྲུང་མི་ཤེས་མཁན། དམ་ཚིག་སྲུང་དགོས་ཡག་གི་དམ་ཚིག་གཙོ་ཆེན་པོ་ཡིན་པ་དེ་རྩ་བ་ནས་བསམ་བློ་མི་བཏང་མཁན་དེ་འདྲས་ག་རེ་ཟེར་ན། ད་ཆོས་ལ་རྨོངས་བསྡད་པ་ཡིན་ཙང་ཨ་ནི་དེ་སྡུག་ཅག་ཞེ་པོ་ཅིག་བྱས་ནས་བོད་པ་མང་པོ་ཅིག་ད་དམ་ཉམས་ཆགས་བསྡད་ཡོད་རེད། ཕལ་ཆེར་བོད་པ་མང་པོ་ཅིག་དམ་ཉམས་ཆགས། དམ་ཉམས་བཟོས་ན་ད་དམྱལ་བ་རང་ལ་འགྲོ་ཡག་མ་གཏོགས་ཡོད་མ་རེད། སྐུ་ཞབས་ལོག་ན་དམྱལ་བ་རང་འགྲོ་གི་རེད་ཟེར་ནས་སངས་རྒྱས་ཀྱིས་གསུངས་ཡོད་མ་རེད། དེ་འདྲའི་ཉེས་པ་ཆེན་པོ་མ་རེད་ད། དེ་ཡང་ང་དཀར་པོ་བཟོ་ཡག་གི་དོན་དག་མིན་ད། ཁྱེད་རང་ཚོ་གི་རྨོངས་པ་སེལ་ཡག་དང་། ཨ་ནི་ཅིག་ད་ལྟ་གྲྭ་ལོག་མང་པོ་ཅིག་ལ་ཞྭ་མོ་མང་པོ་གཡོགས་ནས་དཔེ་ཉེས་མེད་ཉེས་འགེལ་བྱས། མཐོང་ཆུང་བརྙས་བཅོས་བྱས་ཡོད་རེད། དེ་གས་དེ་ལ་ཡ་ག་རེ་ཟེར་ན། ངས་ག་རེ་ཟེར་ན། བདེན་དོན་གྱི་ཐོག་ནས་སྐད་ཆ་བདེན་པ་ཞིག་བཤད་ཀྱི་ཡོད། ཚིག་བདེན་པ་བཤད་དུས་གླེན་པ་ཁྲོ་ཟེར་རེད། སྐད་ཆ་བདེན་པ་བཤད་ནས་མི་མང་པོ་དགའ་གི་མ་རེད། ཐབས་ཤེས་ཡོད་མ་རེད། ཡིན་ན་བདེན་པ་དེ་ག་དུས་ནས་བཤད་དགོས་རེད། དངོས་ཡོད་གནས་ཚུལ་དེ་འདྲ་རེད། དེ་འདྲ་རེད་ད། ནང་པའི་ཆོས་ཟེར་དེ་དེ་འདྲས་རེད། གསང་སྔགས་ཀྱི་དབང་ཟེར་དེ་ཉེན་ཁ་ཆེ་ཤོས་དེ་དང་གཟབ་གཟབ་བྱེད་དགོས་ཤོས་དེ་རེད། ཕན་ཡོན་ཆེ་ཤོས་དེ་རེད། མ་སྲུང་ན་ཉེས་པ་ཆེ་ཤོས་དེ་རེད། ཡིན་ནའི་ལ་སྲུང་མཁན་མི་འདུག་བ། གནང་མཁན་ཕྱོགས་གཏོགས་འདུག་བ། དཔལ་འབྱོར་གྱི་དོན་དག་ལ་དབང་བསྐུར་མཁན་གྲངས་ལས་འདས་པར་འདུག་བ། དབང་གནང་མཁན། ཨ་ནི་ཅིག་རྒྱུ་མཚན་ག་གེ་བསམ་བློ་མ་བཏང་ན་དབང་རྐྱང་རྐྱང་ཞུ། ཡར་རྒྱུག་མར་རྒྱུག་དབང་ཞུ་བསྡད་ཀྱི་ཡོད་པ། དེ་ཆགས་བསྡད། ད་དེ་ནས་དེ་གཉིས་པ་དེ་བྱང་ཆུབ་སེམས་ཀྱི་སྡོམ་པ་ཟེར་ཡ་འདི། དབང་ལས། དབང་གི་ཉེན་ཁ་ཆེན་པོ་དེ་འདྲའི་རང་མ་རེད། ཡིན་ནའི་ལས་ཡང་ཉེན་ཁ་ཡང་ཆེན་པོ་ཡོད་པ། སྲུང་ཡག་ལ་གཟབ་གཟབ་ཞུ་བྱེད་དགོས་ཡ། སྲུང་ཡག་དཀའ་ལས་ཁག་པོ་ཡོད་པ། ཕན་ཡོན་ཡང་ཆེན་པོ་ཡོད་བསྡད་པ། ཉམས་འགྲོ་ན་ལས་ད་ཅིག་ཡང་བསྐྱར་གསོ་ཡག་ཡོད་བསྡད་པ་དེ་འདྲའི་ཆགས་བསྡད་ཡོད་རེད། ད་འདི་ག་རེ་ཟེར་ན་ཨ་ནི་བྱང་ཆུབ་སེམས་ཀྱི་སྡོམ་པ་ཟེར་བ་ཆགས་དགོས་རེད། ད་ད་ལྟ་ང་ཚོ་སྐུ་ཞབས་ཀྱི་སྡོམ་པ་ཡོད་རེད་བ། དགེ་སློང་དགེ་ཚུལ་གྱི་སྡོམ་པ་ཟེར་འདུག་བ། ད་དེ་སྡོམ་པ་གསུམ་གྱི་ནི་སྡོམ་པ་ཆུང་ཤོས་དེ་རེད། སྟབས་བདེ་ཤོས་དེ། གོང་རྩ་ཤོས་དེ། ཡར་ཞུས་ནས་ཞུས་ཚར་ཤོད་དང་ཕར་ཕུལ་ནས་ཕུལ་ཚར་ཤོད། ཉམས་ནས་ད་ཉེས་པ་སྤྱིར་བཏང་གི་ཡོད་རེད། ཉེས་པ་ཆེན་པོ་རེད། ད་ལྷག་པར་དུ་ཕུལ་བཞག་ན་ཉེས་པ་ཏོག་ཙམ་ཆུང་བ་ཡོད་རེད། ཉམས་ན་ཉེས་པ་ཆེ་བ་ཡོད་རེད། ཨ་ཡ། ད་དུ་སུ་རེད། ཁྱེད་རང་ཚོ་ཧ་གོ་མྱོང་ཡོད་པས། ཕལ་ཆེར་གོ་མྱོང་ཡོད་མ་རེད། སྐུ་ཞབས་ཀྱི་སྡོམ་པ་ཕུལ་ཟེར་ཡ་དེ་གོ་མྱོང་ཡོད་པས། སྔོན་མ་ང་ཚོའི་ལོ་རྒྱུས་ནང་ལོགས་ལ་དཔེ་ཆ་བཞག་ན། བླ་མ་དེ་འདྲའི་ཁ་ཤས་ཀྱིས་དཔེ་དེ་རིང་སྡོམ་པ་ཕུལ་ནས་ཨ་ནི་ཅིག་ད་ཅིག་དམག་རྒྱག་དགོས་ཡ་བཟོ་འདྲ་དང་དེ་འདྲའི་གནད་འགག་འཁེལ་བའི་སྡོམ་པ་ཕུལ་ནས་དམག་ལ་ཕྱིན་པ་རེད་ཟེར་ཡ་འདྲ་བོ་དེ་འདྲ་ཡོད་རེད་ད། སྡོམ་པ་ཕུལ་ཟེར་ཡ་དེ་སྐུ་གྲྭ་པ་ལོག་ཟེར་ན། ད་སྡོམ་པ་དེ་ཡི་སྡོམ་པ་ཉམས་ཡོད་མ་རེད། སྡོམ་པ་ཕུལ་ཟེར་ཡ་དེ་གི་སྡོམ་པ་མེད་པ་ཡིན་རེད། ང་ལ་སྡོམ་པ་ཡོད་མ་རེད། ཡིན་ནའི་ལས་ཉམས་ཡོད་མ་རེད། ཧ་གོ་སོང་ང་། སྡོམ་པ་མ་ཕུལ་ནས་དེ་ནས་ཉེས་པ་བསགས་མཁན་དེ་སྡོམ་པ་ཉམས་པ་རེད། དེ་ཡང་ཉེས་པ་ཆེ་བ་ཡོད་རེད། ཧ་གོ་སོང་། ཐུགས་སུ་རེད། ད་ནང་པའི་ཆོས་ཀྱི་གཞི་རྩའི་འགྲོ་སྟངས་ཐུགས་སུ་རེད། ད་དེ་ཤེས་པ་ཡིན་ན་ཁྱེད་རང་ཚོ་ད་གཞི་ནས་འོ་ད་སྐུ་ཞབས་ཁོ་ག་རེ་ག་རེ་བྱེད། སྐུ་ཞབས་ཟེར་དེ་ག་རེ་རེད། ད་སྡོམ་པ་ཟེར་དེ་ག་རེ་ཟེར་དེ་ད་སྐད་ཆ་དེ་བཤད་ཡག་གི་དེ་གཞི་རྩ་གཞི་ནས་ཡོད་རེད། ད་དེ་གའི་ཀ་སྐད་མ་ཤེས་པ་ཡིན་ན་ད་གཅིག་གཅིག་རེད་གཉིས་གཉིས་རེད་ཟེར་ག་ཅིག་དགག་པ་རྒྱག་ག་བྱས་ན་ཨ་ནི་དཀའ་ལས་ཁག་པོ་རེད། འོང་གོ། རྒྱལ་བ་ཚངས་དབྱངས་རྒྱ་མཚོ་གིས་གདམས་པ་ཕུལ་བ་རེད། འོ་ཡ། སོག་པོ་དགའ་ལྡན་ཚེ་དབང་། སོག་པོ་དགའ་ལྡན་ཚེ་དབང་། ལགས་སོ། ད་དེ་འདྲས་རེད་འདུག་བ། ད་གདམས་པའི་གནས་ཚུལ་དེ་དེ་འདྲས་རེད་འདུག་བ། དེ་འདྲས་ཡིན་ཙང་ད། ད་སྡོམ་པ་སྲུང་དང་མ་སྲུང་དང་དེ་གའི་དེ་ཚང་མ་དེ་ཆོས་ཀྱི་ནང་ནས་བཤད་པ་རེད། ཆོས་ལ་བསམ་བློ་བཏང་དགོས། ད་ང་ཚོ་བོད་པས་ག་རེ་ལབ་ཀྱི་འདུག་རྣམ་པ་ཚོ་ངས་ཅིག་བཤད་ཨ། ང་སྐུ་ཞབས་བྱེད་ཀྱི་མིན་ལབ་དུས། ད་ཅིག་སེམས་སྐྱོ་སྐྱོ་བྱེད་མཁན་དང་། དཔེ་ང་ལ་ཅིག་ད། ག་རེ་ཟ་ད་ཅིག་བསམ་འཆར་སྟོན་མཁན་མང་པོ་འདུག་ག་བསམ་འཆར་སྟོན་མཁན་དེ་བསམ་པ་རྣམ་དག་རེད། ང་ལ་རྒྱབ་སེམས་དཀར་གི་ཡོད་རེད། ང་ལ་དཔེ་ཞེ་གཏིང་ནས་ག་རེ་ཟེར་ན་ཕངས་སེམས་དང་ཨ་འདྲས་ཡོད་པ་སོང་ཙང་དེ་བྱས་བསྡད་ཡོད་རེད། ངས་ཐུགས་རྗེ་ཆེ་ཞུ་དགོས་ཀྱི་རེད། སེམས་གཏིང་ནས་ཐུགས་རྗེ་ཆེ་གི་རེད། ཡིན་ནའི་ལས་ང་ལ་དེ་ནང་ལ་སེམས་སྐྱོ་ཤོས་ཤིག་ག་རེ་བྱུང་སོང་ན། ཁོང་ཚོས་ཀྱིས་ད་ཁྱེད་རང་སྐུ་ཞབས་བྱས་ཀྱི་སྡོད་ན་ཡག་ག་རེད། ཁྱེད་རང་སྐུ་ཞབས་བྱས་ན་ཡག་ག་རེད། ཡང་ན་ཁྱེད་རང་ཅིག་ཨ་ལས་སྐུ་ཞབས་བྱུང་མི་འདུག་སྡུག་ག་ལ་ཟེར་དེ་གའི་མང་ཤོས་ཀྱིས་ཁོ་གི་ཆོས་ལ་བསམ་བློ་བཏང་ནས་དེ་བཤད་བསྡད་ཀྱི་བཤད་མི་འདུག་ག་མང་པོ་ཅིག་མང་ཆེ་ཤོས་དེ་ག་རེ་བཤད་ཟེར་ན། འཇིག་རྟེན་གྱི་ཆོས་བརྒྱད་ལ་བསམ་བློ་བཏང་ནས་ད་ཁྱེད་རང་སྐུ་ཞབས་བྱས་བསྡད་ན་ཡག་ག་ཡོད་རེད། ཨ་ནི་ཁྱེད་རང་ཨ་ལས་ད་ཁྱེད་རང་དེ་འདྲས་བྱུང་མི་འདུག་ཟེར་ཡ་མང་པོ་ཅིག་གིས། འཇིག་རྟེན་གྱི་ག་རེ་ཟེར་ན་སྙན་གྲགས་དང་ཐོབ་ཐང་དང་། དབང་ཆ་དང་། ཨ་ནི་ག་རེ་ཟེར་ད་ཅིག་དཔལ་འབྱོར་དང་དེ་འདྲས་ཀྱི་ཅིག་དམིགས་ཡུལ་བྱས་ཀྱི་ད་དེ་འདྲས་ཀྱི་བསམ་བློ་བཏང་ནས། ཨ་ནི་ད་ཁྱེད་རང་སྐུ་ཞབས་བྱས་ན་ཡག་གི་རེད་སྡུག་གི་རེད་ཟེར་ཏེ་སེམས་སྐྱོ་སྐྱོ་བྱས་ཏེ་ངས་མང་པོ་སྐད་ཆ་དེ་འདྲས་བཤད་ཡོང་གི་འདུག་ག་ད་དེ་ང་ཚོ་ཆོས་མ་ཤེས་པའི་གནད་འགག་རེད། འོ་འདུག་སེ་རེད། ད་ཆོས་ཀྱི་ནང་ལོགས་ནས་སྐུ་ཞབས་དེ་མཐར་ཕྱིན་ཡ་དེ་གལ་ཆེན་པོ་ཞིག་རེད། མཐར་ཕྱིན་མ་ཐུབ་པ་ཡིན་ན་ཨ་ནི་སྡོམ་པ་ཕུལ་ནས་ཡང་མར་འདོན་ཡ་དེ་ཡང་གལ་ཆེན་པོ་ཞིག་རེད། ཧ་གོ་སོང་ཨ། ད་ང་རང་ཚོ་བོད་པའི་ནང་ལོགས་ལ་རྣམ་པ་ཚོ་གཅིག་གཟིགས་ཨ། ད་ངས་གཏམ་རྒྱུད་ཐུང་ཐུང་བཤད་ཀྱི་ཡིན། དཔེ་ཆ་བཞག་ན་ང་རང་ཚོའི་གི་བོད་པའི་ནང་ལོགས་ལ་བླ་མ་སྡོམ་པ་མེད་མཁན་མང་པོ་ཞིག་ཡོད་རེད། ད་སྤྱིར་བཏང་གི་བྱང་ཆུབ་སེམས་ཀྱི་སྡོམ་པ་དང་གསང་སྔགས་ཀྱི་སྡོམ་པ་ཡོད་རྒྱུ་རེད་བ། ད་ཡོད་དང་མེད་ཧ་གོ་གི་མ་རེད་བ། ཡིན་ནའི་ལས་རབ་ཏུ་བྱུང་བའི་གི་སྡོམ་པ་མེད་མཁན་བླ་མ་མང་པོ་ཞིག་ཅིག་ཡོད་རེད། བོད་པའི་ནང་ལོགས་ལ། ད་དེ་ཡོད་པ་དེ་ཚོ་ནང་ལོགས་ལ་ཁོ་རིགས་མང་པོ་ཡོད་རེད། ཁ་ཤས་དཔེར་ན་དངོས་གནས་ཀྱི་ཉམས་ལེན་གྱི་ཐོག་ནས་སོ་སོའི་གི་སྡོམ་པ་སྲུང་ཡག་དེ་ཕར་བཞག་ནས་ཨ་ནི་མར་ད་སོ་སོའི་གི་ཉན་ཐོས་ཀྱི་སྡོམ་པ་དེ་ཚོ་གསང་སྔགས་ཀྱི་དཔེ་ཉམས་ལེན་ཚད་མཐོན་པོ་གི་ཐོག་ནས་སྲུང་འགྲོ་མཁན་ཅིག་ཡོད་རེད། ཧ་གོ་སོང་ང་། དཔེར་ཆ་བཞག་ན་ཕར་བལྟས་ན་ཁོ་ལ་བུད་མེད་སྐྱེས་དམན་ཡོད་རེད། སྤུ་གུ་ཡོད་རེད། བླ་མ་ཁ་ཤས། ཡིན་ནའི་ལ་ཁོ་ལ་ད་དུང་དགེ་སློང་གི་སྡོམ་པར་འགྲོ། ད་དགེ་སློང་སྡོམ་པ་རང་ཟེར་ནས་ཁ་ཤས་ཡོད་རེད་ཟེར་གི་རེད། ཁ་ཤས་ཡོད་མ་རེད་ཟེར་གི་རེད། ཕལ་ཆེར་ད་ཡོད་པའི་བཟོ་འདྲ་ཆགས་བསྡད་ཡོད་རེད། ག་རེ་རེད་ཟེར་ན། ཨ་ནི་ཁོང་གི་ཉམས་ལེན་གསང་སྔགས་ཀྱི་ཉམས་ལེན་ཚད་མཐོན་པོ་ཞིག་ཡོད་པ་ཡིན་ཙང་དེའི་ཉམས་ལེན་དེ་གི་ཐོག་ནས། རེད་བ། སེམས་ཀྱི་ཉམས་ལེན་ཤུགས་ཆེ་པོ་ཞིག་ཡོད་པ་ཡིན་ཙང་ཨ་ནི་དེའི་ཐོག་ནས་སྤུ་གུ་སྐྱེས་ནས་སྐྱེས་དམན་བླངས་ནས་ཆ་ཚང་ལ་དཔེ་འགྲོ་དོན་གཅིག་གི་ཐོག་ནས་ཡོང་གི་ཡོད་རེད། ཨ་ནི་དེ་གི་སྡོམ་པ་དེ་ཡང་དོན་དག་ལ་ད་སྡོམ་པ་སྲུང་བ་དང་གཅིག་པ་གཅིག་རྐྱང་གི་ཁོ་ནང་དོན་དེ་ཚང་བསྡད་ཡོད་རེད། དོན་དག་དེ་འགྲུབ་བསྡད་ཡོད་རེད། རེད་བ། དེ་འདྲས་ཅིག་ཡོད་རེད། དེ་འདྲས་ཀྱི་ང་ཚོ་བོད་ལ་བླ་མ་གི་རིགས་སྐོར་ཅིག་ཡོད་རྒྱུ་རེད། ལོ་རྒྱུས་ནང་ཡོད་རེད། ད་ལྟ་ཡོད་རེད། ཡོད་རྒྱུ་རེད་བསམ་གི། ད་དེའི་འོག་དེ་ལ་ཡང་ང་ཚོ་བོད་ལུགས་སྲོལ་གྱི་བླ་མ། ལུགས་སྲོལ་གྱི་དཔེ་ཆ་བཞག་ན་ད། ད་ ང་ཚོ་གསང་སྔགས་ཀྱི་སྔགས་པའི་ཉམས་ལེན་བྱས་པ་མ་ཡིན་པ། ཡང་ཅིག་ད་ལུགས་སྲོལ་གྱི་དབང་གིས་ད་ང་ཚོའི་གི་དགོན་པའི་བླ་མ་ཡིན་བསྡད་འཇོག་ད་ཡིན་ནའི་ལས་རྒྱུད་པ་མེད་ན་ཡག་པོ་ཡོང་གི་མི་འདུག་ཟེར་ནས། ད་ཡང་ཁྱིམ་ཚང་ཡོད་བསྡད་འཇོག་སྤུ་གུ་ཡོད་བསྡད་འཇོག་སྐྱེ་དམན་ཡོད་བསྡད་འཇོག་བླ་མ་དཔེ་ཉམས་ལེན་ཡག་པོ་ཡོད་བསྡད་མཁན་དེ་འདྲས་ཡོད་རེད། ད་དེ་ཚོ་སྐྱབས་སུ་མཆི་འོས་པ་དང་དེ་འདྲས་རེད། སྡོམ་པ་མེད་ནས་ལ། ད་དེའི་འོག་དེ་ལ་ཡང་བོད་པའི་གི་བཟོས་བཞག་པའི་ད་བླ་མ་མང་པོ་ཅིག་ཡོད་རེད། བླ་མ་རིགས་ཁ་ཤས་ཅིག་ག་རེ་ཡོད་རེད་ཟེར་ན། ད་བླ་མ་དངོས་གནས་འདོད་ཆགས་ཞེ་སྡང་གཏི་མུག་གི་དབང་གིས། ཨ་ནི་ག་རེ་ཟེར། ཉམས་ལེན་གྱི་དབང་གིས་མཁའ་འགྲོ་བཞེས་པ་དེ་འདྲས་མ་རེད། ཉམས་ལེན་གྱི་དབང་གིས་ཨ་ནི་འགྲོ་དོན་གྱི་དབང་གིས་ཆང་ས་བརྒྱབ་པ་དེ་འདྲས་མ་རེད། འདོད་ཆགས་ཀྱི་དབང་གིས་ཨ་ནི་ཅིག་དེ་འདྲས་བྱས་རྗེས་སྡོམ་པ་ཤོར་ནས་ཨ་ནི་སྐྱེ་དམན་དང་བུ་ཕྲུག་ཡོད་འཇོག་བླ་མ་མང་པོ་ཡོད་རེད། ད་དེ་བྱུང་བ་ཡིན་ན། འདོད་ཆགས་ཀྱི་དབང་གིས་ཨ་ནི་ཅིག་སྐྱེ་དམན་དང་བུ་ཕྲུག་ཡོད་པ་ཆགས་པ་ཡིན་ན་ཨ་ནི་ལམ་སང་མི་སྐྱ་རེད་བ། མི་སྐྱའི་ནང་འགྲོ་དགོས་རེད་བ། ད་ཡིན་ནའི་ལས་མང་ཚོགས་ཀྱིས་མ་བཏང་བ་རེད། མང་ཚོགས་ཀྱིས་བཏང་གི་ཡོད་མ་རེད་ཁ་ཤས། འོ་ད་ཁྱེད་རང་ང་གིས་ཅིག་ཞེ་པོ་ཅིག་ངས་ཁྱེད་རང་རེ་བ་ད་ང་བསྐྱངས་ཡོད། ད་ད་རུང་བསྡད་ཤོག་ལབ་རྗེས་ཁྱེད་རང་མར་ཅིག་ཐོན་ཤོར་ན་ཨ་ནི་ཡོང་ཡག་ཁྱོན་ནས་མེད་ལབ་རྗེས་སྡིགས་ར་བསྐུལ་རྗེས་གནོན་ཤུགས་སྤྲད་རྗེས། ད་སྐུ་ཞབས་མང་པོ་འདུག་ཟེར་ཏེ་དགོན་པའི་ནང་བསྡད་ཡོད་རེད་ད། སྐུ་ཞབས་ལགས་ཨ་ནེ་ལགས་ཨ་ནི་ཅིག་བླ་མ་མཁན་པོ་སྤྲུལ་སྐུ་མང་པོ་ཞེ་པོ་ཅིག་དགོན་པའི་ནང་དཔེ་མང་ཚོགས་འདུག་ཟེར་བཙུད་དེ་བཞག་ཡོད་རེད། ཁ་སང་ངས་ཞུས་པ་ཡིན་པ། མེ་མདའ་བཟུང་རྗེས། ཁྱེད་རང་སྡོམ་པ་ཤོར་ནས་ཤོར་ང་ཚོ་ཁུ་ཐོག་མེད། ཁྱེད་རང་དམྱལ་བ་འགྱར་ནས་འགྱར་ཁུ་ཐོག་མེད། སངས་རྒྱས་བཅོམ་ལྡན་འདས་ཀྱིས་སྡོམ་པ་ཤོར་ཚར་ནས་དགོན་པའི་ནང་བསྡད་ན་ཉེས་པ་ཡིན་གསུངས་རེད། ཁྱེད་རང་ཁུ་ཐོག་མེད། ང་ཚོས་སངས་རྒྱས་ཀྱིས་གསུངས་པ་དེ་གལ་ཆེན་པོ་བརྩི་གི་མེད། ང་ཚོས་ལུགས་སྲོལ་གཙོ་ཆེན་པོ་བརྩི་གི་ཡིན། ང་ཚོས་ཆོས་གཙོ་ཆེན་པོ་བརྩི་གི་མེད། ང་ཚོས་འཇིག་རྟེན་གྱི་མི་ཁ་དང་ལ་རྒྱ་དང་སྙན་གྲགས་དང་ངོ་ཚ་དེ་ཚོ་གཙོ་ཆེན་པོ་བརྩི་གི་ཡོད། ཁྱེད་རང་ང་ཚོའི་དགོན་པ་གི་ང་ཚོའི་གི་རིགས་རུས་ཀྱི་ག་རེ་ཟེར་ན་གྲྭ་པ་རེད། བླ་མ་རེད། ཡང་ན་ང་ཚོའི་དགོན་པའི་གི་མི་རེད། ད་ཁྱེད་རང་སྡོམ་པ་ཤོར་སོང་ན་ཤོར་མེད་པའི་བཟོ་ལྟ་སྟོན་གྱི་སྡོད་ཤོག་ཁྱེད་རང་སྐྱེ་དམན་དང་བུ་ཕྲུག་ཡོད་ནའི་ཡང་ན་ཕར་སྐུང་གི་སྐྱེ་དམན་དང་བུ་ཕྲུག་མི་མཐོང་ས་ལ་བཞག་ནས་ཨ་ནི་ཁྱེད་རང་ཡིན་མདོག་མདོག་ཅིག་དང་སྡོད་ཤོག་ཨ། དེ་བསྡད་མ་ཡོང་ན་ང་རང་ཤི་རྒྱག་གི་ཡིན། ཁ་ཤས་ཀྱིས། ཁ་ཤས་ངས་ཁྱེད་རང་ཡག་པོ་བྱེད་ཀྱི་མེད་ལབ། དེ་འདྲས་ལབ་མཁན་ཡོད་རེད་བོད་པ་ལ། ད་དེ་ཆོས་དང་མཐུན་པ་རེད་འདུག་གས། རེད་ཡོད་མ། ད་དེ་ནས་ལྷག་པར་དུ་མི་ཁ་ཤས་ག་རེ་ལབ་དགོས་རེད་ཟེར་ན། ད་ཁྱེད་རང་ད་དེ་འདྲས་ཅིག་ལབ་པ་ཡིན་ན། ད་ཁྱེད་རང་གི་གོན་པ་དམར་པོ་དེ་གོན་ཤོག་གཞན་པ་ག་རེ་བྱས་ནས་བྱས་གཡུག་ཤོག་ད་དྲག་གི་རེད། ད་གོན་པ་དམར་པོ་དེ་གོན་བསྡད་རོགས་བྱས་ན་ཨ་ནི་ང་ཤི་ན་སེམས་བདེ་ཟེར་ནས། ད་ནང་བཞིན་བསམ་པ་དཀར་པོ་རེད། བསམ་པ་དཀར་པོ་རེད། ད་ལས་ཀ་དེ་སྡུག་ཅག་རེད་ད། ད་འདུག་སེ་ལབ་ནས་རེ་བ་བཏོན་ཡོང་གི་འདུག་བ། ད་མི་མང་པོ་གནོན་ཤུགས་དང་མི་ཁ་དང་ཨ་ནི་ཁ་ཤས་པའི་འཇིགས་སྐུལ་དང་དེ་འདྲའི་རིགས་མང་པོ་ཅིག་ལ་སྐྲག་ནས། ད་སྐུ་ཞབས་སྡོམ་པ་ཤོར་ཚར་ནས་ཨ་ནི་དགོན་པའི་ནང་ལོགས་ལ་ད་ཤོར་མེད་ཁ་བྱས་ཤོར་མེད་པའི་བཟོ་ལྟ་སྟོན་ནས་བསྡད་ཡོད་མཁན། སྐུ་ཞབས་ཁ་ཤས་ལ་དཔེ་ཆ་བཞག་ན་བླ་མ་ཡིན་ནའི་འདྲ། སྤྲུལ་སྐུ་ཡིན་ནའི་འདྲ། སྐུ་ཞབས་ཡིན་ནའི་འདྲ། ཨ་ནེ་ཡིན་ནའི་འདྲ། དཔེ་སྡོམ་པ་ཤོར་ནས་ཨ་ནེ་ཚོ་ལ་སྤུ་གུ་ཡོད། སྐུ་ཞབས་ཚོ་ལ་ཡང་སྤུ་གུ་ཡོད། དེ་འདྲས་ཡིན་ནའི་ལས་ད་དུང་གོན་པ་དམར་པོ་གོན་གྱི་མ་བསྡད་རང་བསྡད་ཆགས་བསྡད་ཡོད་རེད་དགོན་པའི་ནང་། ད་དེ་ཁོ་རང་གི་མི་སྒེར་གྱི་ཉེས་པ་མ་རེད། མི་སྒེར་ལ་ཉེས་པ་སྡིག་པ་དེ་མི་སྒེར་གྱིས་འཁུར་དགོས་རེད་བ། ཡིན་ནའི་དེ་ལས་ཀ་སྡུག་ཅག་བྱས་མཁན་དེ་སུས་བྱས་པ་རེད་ཟེར། ང་ཚོ་སྤྱི་ཚོགས་ཀྱི་ལུགས་སྲོལ་སྡུག་ཅག་ཅིག་འདུག་བ། དེ་གིས་བྱས་པ་རེད་ད། སངས་རྒྱས་བཅོམ་ལྡན་འདས་ག་རེ་གསུངས་ཤག་ཟེར་ན། སྡོམ་པ་སྲུང་ཐུབ་ཀྱི་མི་འདུག་ན། ལམ་སང་མར་ཐོན། མི་སྐྱའི་ནང་ལ་ཐོན། ཨ་ནི་ཅིག་དེ་ཚོ་བྱས་ད། དེ་འགྲིག་གི་རེད། འགྲིག་གི་ཡོད་པ་མ་ཚད་དེ་ཡག་ག་རེད། ཡག་པོ་རེད་གསུངས་ཡོད་རེད་ད་སངས་རྒྱས་ཀྱིས། བསླབ་བྱ་ཡིན་གསུངས་ཡོད་རེད་ད་དེ། སྒྲུབ་པའི་བསླབ་བྱ་ཡིན་གསུངས་ཡོད་རེད་ད། སྡོམ་པ་ཡག་པོ་སྲུང་ཐུབ་མ་སོང་སྡོམ་པ་ཡར་ཕུལ་ཡག་དེ་མི་བཟང་པོའི་ལས་ཀ་རེད་གསུངས་ནས་བྱས་ཡོད་མ་རེད། སངས་རྒྱས་བ་དེ་སྡུག་ཅག་སྡུག་ཅག་དེ་བྱེད་དགོས་རེད་གསུངས་ཡོད་མ་རེད། སྡུག་ཅག་རེད་གསུངས་ཡོད་མ་རེད་ད། དེ་ཡང་བསྟོད་པ་རྒྱབ་སའི་དོན་དག་རེད་གསུངས་ཡོད་རེད་ད། འདུལ་བའི་ནང་ལོགས་ལ་དགག་པའི་བསླབ་བྱ་དང་སྒྲུབ་པའི་བསླབ་བྱ་ཟེར་དེ་འདྲ་ཡོད་རེད། དེ་སྒྲུབ་པའི་བསླབ་བྱ་བཞག་ཡོད་རེད། སྡོམ་པ་ཕུལ་ཡག་དེ། སྡོམ་པ་སྲུང་མ་ཐུབ་ན་སྡོམ་པ་ཕུལ་ནས་མི་སྐྱའི་ནང་ལམ་སང་མར་ཐོན་ཡག་དེ་སྒྲུབ་པའི་བསླབ་བྱ་རེད་གསུངས་ཡོད་རེད། ཆོས་དེ་མཐུན་པའི་ལས་ཀ་རེད་གསུངས་ཡོད་རེད་ད། ལས་སླ་པོ་བྱས་ན། ཡིན་ནའང་ང་ཚོ་བོད་པས་དེ་བྱས་བཅུག་ཡོད་མ་རེད་ད། མི་སྐྱ་ཕོ་མོ་ཚོས་ཀྱི་དཔེ། གླེན་རྟགས་རྐྱང་རྐྱང་བཤད། བླུན་གཏམ་རྐྱང་རྐྱང་བཤད་ནས། སྐད་ཆ་ནང་དོན་ལ་ཆོས་དང་མཐུན་པ་མི་འདུག་རྒྱུ་མཚན་ཤེས་ཀྱི་མེད། སྤྱི་ཚོགས་ཀྱི་འགྲོ་སྟངས་མཐུན་པོ་ཡོད་མ་རེད། ཚན་རིག་དང་མཐུན་གྱི་ཡོད་མ་རེད། ད་ག་རེ་ཟེར། ཁྱེད་རང་མར་ཐོན་ཡོང་ན་ང་ཚོ་ངོ་ཚ་ཡོང་ས་རེད་ཟེར་འགྲོ། ཁྱེད་རང་མར་ཐོན་ཡོང་ན་ང་ཚོའི་ཁྱིམ་ཚང་དང་ང་ཚོའི་གཉེན་ཉེ་འབྲེལ་དང་ང་ཚོའི་དགོན་པ་དང་ང་ཚོའི་དཔེ་ཆ་བཞག་ན་ད་ངོ་ཚ་བསགས་ཀྱི་རེད་ཟེར་ནས་ད་བཤད་པ་རེད། དེ་བཤད་བཞག་དུས་ཨ་ནི། ད་སྐུ་ཞབས་ཡིན་ན་ད་མི་གཅིག་རེད་བ། ད་བླ་མ་ཚོ་འདུག་སེ་བཤད་བཞག་དུས་བླ་མ་ཚོ་དགོན་པའི་ནང་ལ་ནི་མི་སྐྱ་བྱས་རྗེས་བླ་མ་ཁ་ཤས་ཀྱིས། ང་ཚོ་ས་ནས་ག་རེ་ལབ་དགོས་ཟེར་ན་ཧོར་གོས་ཟེར་གི་རེད། ད་བོད་གོས་དེ་འདྲའི་གོན་རྗེས་བླ་མ་ཁ་ཤས་བཞུགས་བསྡད་ཡོད་རེད་དགོན་པའི་ནང་། ད་ཁོང་ཚོ་མར་དོན་མ་བཅུག་པ་རེད་བ། སྤྱི་ཚོགས་ཀྱི་ལམ་ལུགས་ཀྱི་སྤྱི་ཚོགས་ཀྱི་ལུགས་སྲོལ་ཟེར་ཡ་ལུགས་སྲོལ་དེ་ཤུགས་ཆེན་པོ་ཞུ་ཡིན་ཙང་ཨ་ནི་སྐད་བསྡམས་ཡོང་གི་ཡོད་རེད། ཨ་ནི་བསྡད་ཀྱི་ཡོད་རེད། ད་ཉི་མ་གཅིག་ལ་དགོན་པའི་གི་གྲལ་དགོན་པའི་གི་གདན་ཡོད་རེད་བ། སྐུ་ཞབས་ཚོགས་སའི་གི་གདན་གྱི་སྒང་ལ་གོམ་པ་གཅིག་སྤོས་ན་དམྱལ་བ་ཐེངས་མ་གཅིག་འགྲོ་ཡག་གི་ད་དེ་འདྲའི་སྡིག་པ་ཆེན་པོ་བསགས་ཡོད་རེད། ད་དེ་གི་དེ་གི།